གངས་རི་རྩྭ་ཐང་། ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་དབང་ཆེན་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས། ང་ནི་བྱམས་པ་རྡོ་རྗེ་ཡིན། ང་ནི་སྒྲོལ་དཀར་ལྷ་མོ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ཡ། གྲོགས་པོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ལས་མུ་མཐུད་དུ་ཁམས་ལྷོ་ཡི་སྐོར་གཏོང་རྒྱུ་ཡིན། དེ་ཡང་བོད་ཀྱི་གསོ་རིག་ལ་ལོ་ངོ་སྟོང་གི་ལོ་རྒྱུས་ལྡན་རེད། ད་གསོ་རིག་དེ་ལྷོ་བྱང་ལུགས་གཉིས་སུ་དབྱེ་འདུག་ཨ། ཁམས་ཕྱོགས་གཙོ་བོ་བྱས་པའི་བོད་ཀྱི་གསོ་རིག་ལ་ལྷོ་ལུགས་དང་ཡང་ན་ཟུར་ལུགས་བོད་སྨན་ཟེར་ནས་འབོད་ཀྱིན་འདུག་དཀར་མཛེས་ཁུལ་ནི་བོད་ལུགས་གསོ་རིག་གི་འབྱུང་ཁུངས་གཙོ་བོ་ཞིག་དང་ཟུར་ལུགས་བོད་སྨན་གྱི་ཕ་ས་རེད། དེ་རིང་གི་གཅེས་ནོར་ཚན་པའི་ནང་ང་ཚོས་ལི་ཐང་གི་ཟུར་ལུགས་བོད་སྨན་གྱི་རྒྱུན་འཛིན་པའི་གཏམ་རྒྱུད་ལ་ཅིག་ཉན་རྒྱུ་ཡིན། རེད། གཟིགས་མོ་ལྷན་རྒྱས། དེ་ཡང་ཁམས་ལི་ཐང་གི་རྟ་རྒྱུག་འགྲན་ཚོགས་ལ་ད་ལྟའི་བར་དུ་ལོ་ངོ་400་ལྷག་གི་ལོ་རྒྱུས་ཡོད་ཅེས་བཤད་སྲོལ་འདུག་དེ་ལས་མི་སྣ་གྲགས་ཅན་མང་པོ་ཞིག་བྱུང་ཡོད་རེད། དེ་རིང་གི་སྐལ་བཟང་ལྷ་ཡི་ཚན་པའི་ནང་དུ་ང་ཚོས་ལི་ཐང་གི་རྟ་རྩལ་པ་གྲགས་ཅན་བསམ་འཕེལ་ལགས་ལ་བཅར་འདྲི་བྱས་ནས། ཁོ་རང་ཇི་ལྟར་བྱས་ནས་རྟ་རྒྱུག་མཁན་ཞིག་ནས་འགྲན་ཁང་གཉེར་མཁན་གྱི་ལས་གཏོད་པ་ཞིག་ཏུ་འགྱུར་བའི་གཏམ་རྒྱུད་ལ་ཅིག་ཉན། རེད། གཟིགས་མོ་ལྷན་རྒྱས། དེ་རིང་གི་དགའ་ཚལ་ཚན་པའི་ནང་ལ་ཚངས་དབྱངས་རྒྱལ་མཚན་གྱིས་གླུ་ལ་སོགས་འབུལ་རྒྱུ་ཡིན། ཚང་མས་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། དེ་ཡང་བོད་ཀྱི་གསོ་བ་རིག་པ་ལ་ཐུན་མོང་མ་ཡིན་པའི་ཁོར་ཡུག་ནང་གྲུབ་པའི་སྨན་གྱི་ཐབས་ལམ་ཡོད་པ་མ་ཟད། རྒྱ་ཡི་གསོ་རིག་དང་ཏ་སིག་གི་གསོ་རིག་ཀྱང་གཞན་པའི་གསོ་རིག་གི་ཉིང་བཅུད་བསྡུ་འདྲེན་བྱས་ཡོད། དེ་ཡང་མི་རབས་བརྒྱད་བརྒྱུད་པའི་བོད་ཀྱི་གསོ་རིག་རྒྱུན་འཛིན་པ་15་ཡེ་ཤེས་ཀྱིས་ཟུར་ལུགས་བོད་སྨན་རྒྱུན་འཛིན་དང་དར་སྤེལ་གཏོང་བའི་ཆེད་དུ། ཁྱིམ་རྒྱུད་ཀྱི་གསོ་རིག་རྒྱུན་འཛིན་ཡག་པོ་བྱས་པ་མ་ཟད། བོད་ཁུལ་གྱི་སྨན་པ་གྲགས་ཅན་36་ལ་བསྟེན་མྱོང་བའི་སྨན་པ་ཕུལ་དུ་བྱུང་བ་ཞིག་ཡིན། ཅེ། ན་ཡུན་རིང་ཐུང་ཆི་མོ་རེད། ན་ཡི་ད་ཉི་མ་10་15་ཡིན། དེ་རེད་མ་ཐུབ། དང་པོ་ཡང་འདྲ་ཕོག་ཐུབ། ཡང་འདྲ་ཕོག་ཐུབ། ཕལ་ཆེར་ཆི་ཟེར་གི་ན་རེད་ཟེར་ན་ད་གློ་ཚད་རེད། གློ་ཚད་དུ་ཅིག་འཁྲུགས་པ་དེ་ནི་གྲང་བ་གྲང་ཤས་ཆེ་རེད། དེ་ཟ་མ་ཟ་དེ་དེ་རྒྱ་སྒོ་དང་ནི་ཅིག་དེ་ནི་ཁ་ཚ་ནི་རུས་པ་རྙིང་པ། ཟ་མ་རྙིང་པ་གི་རིགས་བྱ་དེ་ཟ་མི་ཉན་འདུག་གོ། དེ་ནི་གོས་དྲོན་པོ་ཅིག་འཁྱག་མ་བཅུག་ཨོ་གོ། ཨོ་གོ་གོ། འོ་དེ་ནི་ངས་བོད་སྨན་ཅིག་བྱིན་དེ་ཉི་མ་10་ཁ་ཅིག་འཐུང་ན་དེ་ག་ལེ་ག་ལེ་དྲག་འགྲོ་ཅི་རེད། ཨོ་གོ། ནི་སྡུག་པོ་མ་རེད་གོ། ཨོ་གོ། ཨོ་ཡ་ཅི་རེད་ཨོ་ཡ། གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་གི་བདེ་སྐྱིད་གྲོང་ཚོ་ལ་རེད། དེ་ན་གྲོང་ཚོ་འདིའི་ནང་དུ་མི་ཕམ་བོད་སྨན་ཕན་བདེ་ལས་བྱེད་པའི་སྒེར་འཛུགས་བོད་སྨན་ཁང་ཞིག་འདུག་བོད་སྨན་ཁང་འདིའི་ནང་དུ་ཟུར་ལུགས་བོད་སྨན་གྱི་རྒྱུན་འཛིན་པ་རབས་བརྒྱད་པ་རྒན་15་ཡེ་ཤེས་ལགས་ཡོད་རེད་ཟེར། གཤམ་ནས་ང་ཚོས་མཉམ་དུ་རྒྱུས་ལོན་བྱེད་སར་འགྲོ། འདི་ག་ནས་ཚ་གི་སྟོན། ཨ་ཡ། ཨ་ཁ་ཧོམ་ཨ་ཁ་ཉན་མ་ན་དང་། ཅི་གོ་ས་མ་འདུག་ས་མ་འདུག་ས་མ་འདུག་ཀུམ་ཡུ་རི་གྲོང་རེད་འདུག་ཚེ་ལ་ཀ་འདུག་མི་རེ་ཁེ་དུ་རེད་མ་རེད་མ་རེད་ག་ལེ་ག་ལེ་དྲག་གོ་རེད། ཡ་ཡ་ཡ། རྒན་ལགས་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནི་སྒོ་འབྱེད་ཆེ་ཞིག་ཨེ་ཡོད། དཀའ་གི་མེད་དཀའ་གི་མེད། ནད་པ་མང་པོ་ཡོད་ཟེར་ལེ་དེ་རིང་། ནད་པ་དེ་དེ་འདྲ་རེད། ད་མང་པོ་འདྲ་ཟེར་དགོས་རེད། ཁྱེད་རང་རྐང་པ་ན་ཤོད་ལ་རེད། དེ་ཁོ་ཆི་ཟེར་ཁ་སྙིང་པོ་བསྐོར་ནས་དུས་སུ་དེ་བཟོ་བཟོ་མི་བཟོ་དེ་རྐང་པ་ཚ་ལ་ཚིག་ཨོ་ཚ་ཆེ་རེད་ཨང་གི། ཆོ་ཆི་རེད་ཡོད་ས་མ་རེད། དེ་ཁ་ཆེ་ཁ་དེ་ཆི་ཟེར་རེད། ཕ་ཡི་ས་ཐག་རིང་པོ་རེད་དེ། སྨན་པ་འདྲ་ཐུག་མི་ཐུག་ཡུན་རིང་པོ་ཏོག་ཙམ་རེད་དེ་ཚེ་ལས་དྲག་དཀའ་མོ་རེད་ཟེར། གནད་འགག་ཡོད་ཀྱི་མ་རེད། ཨོ་ཚིག་འཇལ་ལ་རེད། ཚིག་རེད་ཚིག་རེད་རེད་རེད། རྒན་ལགས་ཀྱིས་སྔ་དྲོ་ནམ་ཚོད་འགོ་བཟུང་ནས་སྨན་སྟེར་ལ་རེད། དུས་རྒྱུན་འདྲ་བྱས་ན་ཆུ་ཚོད་8་དང་ཕྱེད་ཀ་ཚེ་ 8་དང་ཕྱེད་ཀ། དེ་ལྟ་གི་ཡོད་རེད། ཉུང་ཤོས་མི་ཚེ་ལྟ་རྒྱུ་ར། རེད་ལ། དེ་ནས་ཕྱི་དྲོ་ཡང་ནམ་ཚོད་ལྟ་ལ། ཕྱི་དྲོ་དེ་ཆུ་ཚོད་11་ཕྱེད་ཀ་ཚེ་བ་ཆད་སོང་། དེ་ཕྱི་དྲོ་འོང་ཆུ་ཚོད། དུས་ཚོད་སུ་གཏན་འཁེལ་ཡོད་མ་རེད་དེ། འཛམ་འདྲ་བྱས་ན་ཅིག་ས་ཁུག་ལུང་ཁུག་དང་ཅིག་ད་ཅིག་ཅི་ཟེར་དགོས་རེད། ཆ་རྐྱེན་མེད་ས་འདྲ་དེ་འདྲ་ཡོད་དེ། ཆུ་ཚོད་གཏན་འཁེལ་མེད། ཁོ་ནད་པ་ནམ་སླེབས་གི་ནམ་ལྟ་གི་ཡོད། ཨོ་རེད་རེད་རེད། སྔ་དྲོ་ཕྱི་དྲོ་ལ་ད་ནད་པ་མང་ཉུང་དེ་གཏན་འཁེལ་ཡོད་མ་རེད་ཨ་རེད། གཏན་འཁེལ་ཡོད་མ། ཞོགས་པ་ཏོག་ཙམ་མང་ཆེ་རེད། སྔ་དྲོ་མང་ཆེ་བ་རེད། དེ་ནི་རྒན་ལགས་ཀྱིས་ངལ་གསོ་བཟོ་ཐུབ་ཀྱི་མ་རེད་ཨ། མཚམས་མཚམས་ལ་ཡང་རེད། ང་ཚོ་ཟ་རྒྱུ་འདྲ་ཅི་ཡོད་ཀྱི་མ་རེད། ང་ཚོ་བཟོ་རྒྱུ་དཔེ་ཁག་པོ་རེད། ཨོ་རེད་རེད། ན་ན་ན་ད། འདི་ཨ་དེ་གི་ཚོང་ཤ་སི་ཡ་གྲོང་ཅི་ག་ད་གྲོང་ཤ་ངའི་ད་གྲོང་། ད་གྲོང་ད་ཨིན་ཡ་ན་ད། ཨ་མ་ན་ད། ཨ་ན་མ་ན་ད། ཨ་ན་ན་ད། ཨ་ན་ན་ད། ཡ་ཅོ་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 ཡ་ཅོ། འདི་ཅི་རེད་རྒན། འདི་ངོར་བོད་ཀྱི་ད་སུ་ན་མ་ཆི་ཟེར་གི་ཚུ། ཚུ་ཡིན། འདི་ནི་གཉེར་ནོ་ས་དགོས་ལ་རེད། གཉེར་ནོ་ཡ་ས་དེ་ནི། དེ་ནི་སུ་དེ་ནི་ད་ལྟ་གི་དེ་ནད་པ་བུ་མོ་ཆུང་ཆུང་དེ་སྐད་ལོག་འདྲེ་ཡོད་འདྲེ། ད་ལྟ་བུ་མོ་དེ་དེ་ན་རྒྱུ་དེ་འདྲེ་རེད། འདྲེ་རེད་འདྲེ་རེད། ནད་བཙོག་པ་ཞིག་རེད། ནད་བཅོས་རྒྱུ་མེད་པོ། ད་རྒྱ་མི་འདྲ་ཞིག་ན་ཐབས་ཤེས་མེད་པོ་གི་ནད་རེད། དེ་ཤི་ན་ཞིག་དེ་ངོར་བོད་ཀྱི་དེ་འདི་གི་ད་ས་གི་དེ་འདྲའི་ཚུ་དགའ་ཡོད་ན་དེ་རྒྱ་ཆེ་དེ་དྲག་གི་རེད། སྣ་དེ་ཕི་ཀོང་ཆུ་དགོས་ལ་རེད་དོ་ཅི་རེད། སྣ་དེ་ཕ་ས་ཚ་རེད། ག་ལེ་ག་ལེ་སྣ་དེ་ཁོ་ན་རང་བཞིན་གྱི་ཚུར་ལྡོག་འོང་རེད། ཚུར་རང་བཞིན་ལྡོག་རེད། དེ་འོང་རེད། ཕན་ཐོགས་ཆེ་པོ་དཔེ་ཡོད་རེད། འོ་རེད། ཉི་དེ་སོགས་གི་ལ་རེད། ཉི་དེ་ས། དམར་པོ་རེད་བཟོ། དམར་པོ་དམར་ཏིག་ཏིག་ག་སེ། ཚིག་ན་མི་ཚ་ཆེ་རེད། ཚིག་ཆེ་ན་ཨེ་ཡ། ཚིག་ནི་ག་སེ་ཚིག་ན་མི་ཚ་ཆེ་རེད། དེ་ལྕགས་དེ་ཡག་པོ་མ་ཚིག་པ་ཡིན་ན། ཚ་ལ་ར། ཉམས་པ་ཚ་གི་རེད། འོ་རེད་རེད་རེད། དེ་དཔེ་ཕན་ཐོགས་ཆེ་པོ་ཡོད་རེད། འདི་ཞིང་ཐོག་ཐག་གཅིག་པ། མ་གཞི་འདུལ་ལ་ཨེ་རེད་གོ་གི། མ་གཞི་འདུལ་ལ་མ་རེད། འདུལ་ལ་མ་རེད། ངས་སྣང་དག་ཡོད་མ་རེད། མ་གཞི་འདུལ་ལ་མ་རེད། ཉི་མ་གཉིས་གསུམ་གྱི་སྣ་དེ་ཁུ་རུ་ཕི་རང་བཞིན་འགྲོ་རེད་ཨ་རེད། རང་བཞིན་ཁྱོད་ཀྱི་དེ་རྒན་ཚུ་མ་བྲེ་དང་སྣ་ཚུ་དོན་འོང་རེད། དོན་འོང་དེ་དེ་ནི་ངོ་རུ་ཕ་པི་ད་བཅོས་དེ་ནི་ཙོང་ར་པི་ད་བཟོ་ནི་དེ་ནང་སེམས་དྲག་འགྲོ་གི་རེད། འདི་ངོ་མ་ཅི་ཡིན་བོད་ལ་མ་ཚུ་བློ་ཐག་ཡོད་མ་རེད། བོད་སྨན་གྱི་ཁུ་རུ་ཆེ་ཆུང་ཅིག་ཡིན་ས་རེད། བོད་སྨན་གྱི་ཆེ་ཆུང་བོ་ཡིན་ཟེར། ད་དགོས་དེ་ཡ། འདི་ཡ། སྨན་ཟེར་སྨན་འཐུང་བ། ཨོ་ཧོ། འོང་ཡ་སོང་། རེད། གཟིགས་མོ་ལྷན་རྒྱས། སྨན་པ་15་ཡེ་ཤེས་ཀྱིས་ཕ་མེས་ཀྱི་གསོ་རིག་རྒྱུན་འཛིན་ཡག་པོ་བྱས་པ་མ་ཟད། ཁོ་རང་ལོ་9་ནས་བཟུང་རང་གི་ཨ་ཕའི་ས་ནས་བོད་པའི་བཟོ་རྩལ་སྦྱངས་ཤིང་། བོད་ཀྱི་སྨན་རྩྭ་དག་བོད་པའི་ནང་བསྲེས་སྦྱོར་བྱས་ཡོད། དེ་ཡང་སྨན་པ་15་ཡེ་ཤེས་ཀྱིས་སྒེར་གཉེར་བོད་པའི་ལོ་20་ལྷག་ལ་ཚོང་གཉེར་བྱས་ནས། བོད་པའི་སྣ་ཁ་10་ལྷག་ཧྲེན་ཀྲེན་དང་ཤང་ཀང་། ཐ་ན་ཨ་མི་རི་ཀ་སོགས་ལ་བཙོང་བཞིན་ཡོད། རེད་རྒན་ལགས། ད་བོད་སྨན་ཁང་འདི་ལ་མི་ཕམ་བོད་སྨན་ཕན་བདེ་གླིང་ཟེར་གི་འདུག་འདི་ལྟ་བུའི་གི་མཚན་གསོལ་རྒྱུ་གི་རྒྱུ་མཚན་དེ་ཅི་ཡིན་ན་གི། འོ་ལགས་སོ། དེ་ནས་སྤྱིར་བཏང་གི་ཕྱིར་ཟེར་དགོས་ན་ངས་ཅིག་ད་སྨན་ད་སྨན་རབས་བཞི་པ་ཚུན་ཆོད་ཟེར་དགོས་རེད། མ་རྩ་སྨན་རབས་བརྒྱད་རེད་ཡོད་རེད། དེ་ད་སྨན་རབས་བཞི་པ་ཚུན་ཆོད་དེ་དེ་ནས་ཐུན་མོང་མ་ཡིན་པ་གི་ད་བླ་མ་མི་ཕམ་རིན་པོ་ཆེ་གི་ཁོང་རིགས་ཀྱི་ཕྱག་སྲོལ་དེ་འདི་གཙོ་བོ་ཡིན་ས་ནས། དེ་འདྲ་ཅིག་མི་རབས་ཚང་མ་གི་ད་དེའི་ཚུན་ཆོད་བཞི་པ་ནས་ལྔ་པ་དྲུག་པ་བདུན་པ་ལྔ་དང་བརྒྱད་པ་མི་རབས་བཞི་གི་དེ་ལས་ན་དོ་སྣང་ཆེ་པོ་བྱས་དེའི་སྒོ་ནས་མིང་དེ་བཏགས་ཟིག་རེད་ལ། ཨོ་ལགས་སོ། མི་རབས་དང་པོ་དེ་སུ་ཡིན་གྱི་རེད། ཨོ་མི་རབས་དང་པོ་དེ་འདི་དེ་ང་ཚོའི་དེ་རྒྱལ་དབང་ལྔ་པ་གི་བླ་སྨན་ནང་སོ་དར་རྒྱས་ཟེར། དེ་ནས་མ་གཅིག་བརྗོད་གི་དེ་ད་ལྟ་མི་རབས་བརྒྱད་ལ་ཐུག་རེད། ད་ལྟའི་བར་དུ་ལོ་ག་ཚོད་རེད་ཡོད་ཀྱི་རེད། ལོ་300་ཡན་མ་ཅིག་གི་ལོ་རྒྱུས་ཡོད་རེད། ཡོད་རེད། ཨོ་ལགས་སོ་ལགས་སོ། དེ་ན་ཁྱེད་རང་ཡིན་ན་ང་ཚོ་ཆུང་ཆུང་སྐུ་ཉིད་ད་གཅིག་ནས་ང་ཚོ་གི་སྨན་རྒྱུ་དེ་རྒྱུན་འཛིན་བཟོ་རྒྱུ་དེ་གི་ཆེད་དུ་སློབ་སྦྱོང་བྱེད་ཟིན་ཨེ་ཡིན་དང་། ཁྱོད་རང་གིས་ད་ང་ཚོ་གི་བོད་སྨན་ལ་ད་མོས་པ་དང་དགའ་ཞེན་ཡོང་ནི། ད་དེ་འདྲ་ད་ཅི་ཕྱིར་ཟེར་ན་ད་རང་རང་སོ་སོ་གི་ད་ཐུན་མོང་མ་ཡིན་པ་གི་ད་ཅི་མི་རབས་ཚང་མ་བརྒྱུད་དགོས་ཀྱི་སྨན་རྒྱུ་མི་ཆད་ཆེད་དུ་དེ་ནི་ཕ་མ་ཆེ་གི་དམིགས་ཡུལ་བཞིན་ན་འདྲ། དེ་ནི་རང་གི་དགའ་ཕྱོགས་ཚང་མ་ དེ་དེ་ལ་ལྟ་ཡོད་དེ་བོད་ཀྱི་བོད་སྨན་དེ་ནི་དེ་སློབ་སྦྱོང་ནན་པོ་དེ་ནི་བྱེད་ཀྱི་རེད། རེད་རེད། སློབ་སྦྱོང་བྱེད་ས་སུ་རེད། སློབ་སྦྱོང་བྱེད་ས་དེ་ད་ཡིན་ད་ངས་ཅིག་གི་ད་ལྟ་ཀ་ཚང་གི་མི་རབས་བརྒྱད་པ་ཨོ་རྒྱན་འགྱུར་མེད་ཟེར་དེ་འདི་འདྲ་བྱས་ན་ད་ཅི་འབའ་ཐང་རྫོང་གི་ལོ་རྒྱུས་ནང་ན་ཁ་གསལ་བོ་ཡོད་རེད། ད་ཕ་རྒན་གཙོ་བོ་ཡིན་ས་ནས་དེ་ནི་ད་བོད་ཀྱི་ད་ཅི་སྨན་པ་མཁས་ཅན་ཟེར་ན་ད་མཁན་རིན་པོ་ཆེ་མཚན་ནང་སྐུ་མདུན་ན་ག་ལ་གང་འཚམ་རེ་འདུག་ཅི་རེད། དེ་མ་ཡིན་པ་གི་དེ་རང་གི་ལུང་པ་རེད། དེ་ལི་ཐང་ཕྱོགས་རེད། འབའ་ཐང་ཕྱོགས་རེད། སྡེ་དགེ་དཀར་མཛེས་གསེར་རྟ་ལ་སོགས་པ་དེ་ངོ་རེ་ད་ཚད་འདུག་ཚང་མ་གི་ད་དགེ་རྒན་མང་པོ་ཅིག་བསྟེན་ཟེར། དགེ་རྒན་ཕལ་ཆེར་18་19་དེ་ཚོ་བསྟེན་ཟེར་རེད་ལ། དང་པོ་བཞུགས་ས་ཁྱོད་རང་གི་ཨ་ཕ་རེད། རེད་ལ། ཕ་རྒན་རྩ་ནས་རེད། ཨང་དང་པོ་བཞུགས་ས་ད་ཕ་རྒན་རྩ་ནས་རེད། རེད་རེད་རེད། ལུགས་འདྲ་དེ་ག་ནས་ཡིན་གྱི་རེད། ངས་ཅིག་སྨན་དེ་ལུགས་དེ་ད་ཡོངས་གྲགས་ད་བླ་མ་མི་ཕམ་ཚུན་ཆོད་ཟེར་གི་དང་ཁྱིམ་ཟེར་གི་ད་ཟུར་ལུགས་རེད་ལ། ཟུར་ལུགས་རེད་ལེ། ཨོ་ལགས་སོ། ད་ཟུར་ལུགས་འདྲ་ཡིན་ན་ལྷག་ཏུ་ང་ཚོ་གི་ཁམས་ཕྱོགས་ལ་དར་ཁྱབ་ཆེན་པོ་རེད་ལེ། རེད་ལ་རེད། དཔེ་དར་ཁྱབ་ཆེན་པོ་རེད། དཔེར་ན་ད་སྡེ་དགེ་བོད་སྨན་ཁང་ལྟ་བུ་ཡིན་ན་ཡང་ཟུར་ལུགས་རེད་ལེ། རེད་ལ། དེ་ནི་ང་ཚོ་གི་ཁམས་ཕྱོགས་ལ་འདི་འདྲ་གི་ཟུར་ལུགས་བོད་སྨན་ཁང་མང་པོ་ཞིག་འདུག་ཡོད། ཁྱེད་རང་གི་དེ་བོད་སྨན་དེ་གཞན་པ་དེ་ཚོ་དང་བསྡུར་འོང་ན། ད་ཁྱེད་རང་ལྟ་ན་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་ད་སྨན་གྱི་བཅུད་ཐག་ཡིན་ན་འདྲ། ཡང་མིན་ན་སྨན་ཡིན་ན་འདྲ། དེ་ཚོ་ལ་ཁྱད་ཆོས་ག་འདྲ་ཡོད་ཀྱི་རེད། ཁྱད་ཆོས་ཟེར་ན་ད་ཅི་ང་ཅིག་ད་ཅི་ལོ་རྒྱུས་རྒྱུད་ན་ཟེར་སྟངས་རེད། ད་སུ་ཁམས་ལྷོ་ཕྱོགས་གི་ད་རྫོང་ཁག་མང་པོ་ཡོད་རེད། དེ་ནང་ན་ད་དཔེར་ན་ད་ཁ་ད་ལོ་བཅུ་ཁ་ཅིག་གི་སྔོན་ན་དེ་དངུལ་ཆུ་བཙོ་བཀྲུ་ཆེན་པོ་ཅིག་ལས་ཟེར་རེད། དངུལ་ཆུ་བཙོ་བཀྲུ་ཆེན་པོ་དེ་འདི་ལས་མི་དགེ་རྒན་དེ་མཁན་རིན་པོ་ཆེ་ཚེ་རྣམ་གི་སློབ་མ་ཁྲོ་རུ་སྤྲུལ་སྐུ་ཀླུ་སྒྲུབ་རྒྱ་མཚོ་གདན་འདྲེན་ཞུས་ནས། དེ་ཡིན་འདི་ན་ད་དངུལ་ཆུ་བཙོ་ཐབས་ཚད་དང་ལྡན་པ་ཚུལ་དང་མཐུན་པ་ཨང་དང་པོ་ཅིག་ད་ལོ་རྒྱུས་ཀྱི་ནང་ཡོད་མ་མྱོང་པ་གི་ལས་ཀ་བྱ་བ་ཨང་དང་པོ་ཅིག་ངས་སྒྲུབ་བཞིན་རེད་ལ། དངུལ་ཆུ་བཙོ་ཐབས་དེ་ལས་ས་གཙོ་བོ་འདི་ན་རེད་ལ། རེད་ལ། འདི་ལི་ཐང་ན་རེད། ཁང་པ་འདི་ནང་རེད། ལས་ས་ཚང་མ་འདི་ན་རེད་ལ། ཡ་ཡ་ཡ། ས་ཆ་གཞན་པ་ལ་དངུལ་ཆུ་བཙོ་ཐབས་ཟེར་རྒྱུ་དེ་མེད་དུས་ནི་འདི་ན་ས་བཟོ་ཆུ་བཟོ་ལ་ཨེ་རེད། རེད་ལ། ད་སྔོན་མ་ངོ་རེ་ཅན་ད་སྡེ་དགེ་དང་ནི་ཅི་དཔེ་ཡིས་ད་དེ་རྫ་ཞིག་ག་གསེར་རྟ་དེ་ནི་དེ་ག་ཀོ་ད་ཙན་དོ་ཆེ་ཁ་ཡོད་རེད་དེ། དེ་མ་ཡིན་པ་གི་ད་ཁམས་ལྷོ་རྒྱུད་ཕྱོགས་གི་རྫོང་ཁག་ཚང་མའི་ནང་ན་ད་དངུལ་ཆུ་བཙོ་ཐབས་ལོ་རྒྱུས་གི་ནང་ཐོག་མ་དེ་རེད་ལ། ཨོ་ལགས་སོ་ལགས་སོ། དེ་མིན་པ་ད་རུང་ང་ཚོ་སྨན་འདྲ་ལ་ཁྱད་ཆོས་འདྲ་ཅི་ཡོད་ལ་ཨེ་རེད་ཁྱེད་རང་ག། དེ་ད་ཆི་ཟེར་དགོས་གི། ད་ཁ་ཚོན་ད་འདྲ་བྱས་ན་ང་འདུག་ས་དེ་ལི་ཐང་རེད། ལི་ཐང་འདྲ་བྱས་ན་ས་ཞིང་ས་མཐོ་ས་ན་རེད། དེ་ནས་འབྲོག་པ་མང་ས་གི་ས་ཆ་ད་དེ་ལས་སྨན་ནི་དེ་ཆི་ཟེར་དགོས་རེད། མཁའ་དབུགས་འཕྲོད་སྨན་ད་དབུགས་འདོག་མོ་དང་དེ་ཆེན་པོ་གི་སྨན་དང་ནི་དེ་ནས་སྤྱིར་བཏང་གི་དེ་འབྲོག་པ་མང་ཆེ་ཤོས་དེ་ནི་སྙིང་གི་ན་ཚ་དང་ནི་ཁྲག་གི་ན་ཚ་དེ་འདྲ་ཆེ་བོ་ནོ་དེ་དེ་འདྲ་གི་དམིགས་བསལ་གི་ད་སྨན་ཆི་ཟེར་དགོས་རེད། ཁོ་དེ་འདྲའི་སྙིང་ཁམས་བདེ་སྟེར་ཟེར་དང་ཅི་དེ་ནས། རྒྱ་འཕེལ་རི་ནག་ཟེར་དགོས་དེ་དེ་ནས་ཅི་ཟ་མ་ཟ་ལུགས་རེད་མི་རེད། དེ་ནས་འབྲོག་པ་དེ་འདྲ་འཕྲོད་བསྟེན་དཔེ་སྡུག་པོ་རེད་དེ། དེ་ལ་དམིགས་ནས་ད་དེ་འདྲ་ཡག་དེ་གསར་གཏོད་སྨན་སྣ་ཁ་བཞི་ལྔ་ཙམ་དེ་ཚོ་བཟོས་ཡོད་རེད། དེ་ཚང་མ་ལ་དེ་ཕན་ཐོགས་དམིགས་བསལ་གྱི་ཨ་ཙི་ཡ་ད་ཁོ་ནོ་ས་ཆ་གང་དང་མ་འདྲ་བ་གི་ཁྱད་ཆོས་རེ་ཡོད་ལ། ཨོ་ལགས་སོ་ལགས་སོ། དེ་མིན་པ་ད་རིང་ངས་ལྟད་མོ་ལྟ་འོང་དུས་ད་ང་ཚོ་གི་དགེ་བསྙེན་བོད་སྤོས་ཟེར་གྱི་འདྲ། ཉི་སྟེང་བོད་སྤོས་ཟེར་གྱི་འདྲ། ཡ་ཆེན་བོད་སྤོས་འདྲ་ཟེར་མང་པོ་ཅིག་བྱུང་འདུག་དེ་ཚོ་ཚང་མ་དེ་འདི་ན་ལས་ཟེར་ཨེ་རེད་དང་གཞན་པ་ས་ཆ་ནས་ཚུར་ཉོ་འོང་ཟེར། ཨོ་རེད་ལ། འདི་ན་ལས་ཟེར། ད་འདི་ཕལ་ཆེར་ད་འདི་བོད་སྤོས་ཀྱི་ལས་ཀ་དེ་ལས་དགའ་མི་ལོ་ད་20་ཡང་མ་དེ་ཚེ་འགྲོ་གི་རེད། ཨོ་ཁྱོད་རང་གི་བཟོ་ཤེས་ལ་རེད། དེ་ང་རང་གི་འགྲོ་བཟོ་གི་རེད། དེ་སྔོན་མ་འདྲ་བྱས་ན་ང་ལྷ་ས་ནས་ཡོད་རེད་འདུག་ལྷ་ས་ནས་དེ་ནས་འུ་ཚོ་ཨོ་རྒྱན་སྨིན་གྲོལ་གླིང་ཚང་གི་སྨིན་གྲོལ་སྨིན་གླིང་གཟིམ་དཔོན་ལས་འདེམས་ཀྱི་སྐུ་ཞབས་བསྟན་འཛིན་ལགས་ཟེར་འདི་ཅིག་ཡོད་རེད། དེ་དེ་དང་དེ་སྐད་ཆ་འདྲ་ཤེས་དེ་བོད་ཀྱི་ཐད་བྱུང་ན་དེ་ནི་ཁྱེད་རང་དགེ་རྒན་དེ་བསླབ། དེ་དེ་སྔ་མ་ནི་འུ་ཚོ་ངོ་རང་སྙེ་མོ་གི་གནའ་སྤོས་ལས་འདི་ས་དེ་ནང་ནས་དགེ་རྒན་རྒྱ་མཚོ་ལ་གདན་འདྲེན་ལི་ཐང་ནས་གདན་འདྲེན་ཞུས་ནས་དེ་ཐོག་མར་འུ་ཚོ་ད་བར་དུ་དེ་ཀྱི་ལོ་ཕལ་ཆེར་18་19་20་ཚེ་རེད། དེ་སྤོས་འདྲ་བྱས་ན་ད་ལྟ་ཅི་རང་རྒྱལ་ཟེར་ན་ཕྱི་རྒྱལ་ཟེར་ན་ད་ཅི་སིན་ཌི་དང་ནི་ཤང་ཀང་ཐའེ་ཝན། དེ་ཀོང་ཏུང་། ཨ་མི་རི་ཀ་དེ་ནས་ད་ང་རི་ཀྲུང་གོ་རྒྱལ་ཁབ་ཅིག་ཁ་ཡོད་ན་ས་ཆ་ནི་མེད་ས་མེད་པོ་འདྲ་དེ་འདྲ་ཚང་མ་གི་ཧ་གོ་མི་དེ་འདྲ་ཅིག་རེད་ཡོད་རེད་ལ། ཨོ་ལགས་སོ་ལགས་སོ། ད་འདི་བོད་སྨན་ལས་རྒྱུ་དེ་དང་ང་ཚོ་གི་བོད་སྤོས་གཉིས་ལ་འབྲེལ་བ་འདྲ་ཅི་ཡོད་ལ་རེད། འབྲེལ་བ་ཆེ་བོ་ཡོད་རེད། དེ་ཕྱིར་ཟེར་ན་ཅི་ད་གསོ་བ་རིག་པའི་ནང་ན་ད་བོད་ཀྱི་ཞོ་དེ་དང་ཅི་ད་ཕ་ཟིག་གི་ད་ཅི་རྒྱན་དྲུག་མཆོག་གཉིས་ལ་སོགས་པ་གི་དེ་ནང་ན་དེ་ནས་འུ་ཚོ་གི་ད་ཅི་གཏེར་སྟོན་མང་པོ་ཅིག་གི་གཏེར་ཆོས་ཚང་མ་གང་ནང་གི་ད་རང་རང་སོ་སོ་གི་ལུགས་སྲོལ་གི་ད་བོད་ཀྱི་ཞོ་དེ་དེ་ཁྱད་པར་དུ་ནང་ཆོས་དང་ནི་ཅི་ཡང་སྒོས་སུ་གསོ་བ་རིག་པ་དང་འབྲེལ་བ་དཔེ་ཆེན་པོ་ཡོད་རེད། ཡ་ཡ་ཡ། ད་ང་ཚོ་གི་བོད་སྤོས་འདི་དག་གི་ནང་ལ་བོད་སྨན་འདི་ལ་ཨེ་རེད། བོད་སྨན་འདི་རེད། བོད་སྨན་དཔེ་ལ་ནི་ངོ་ཡི་དགེ་བསྙེན་བོད་སྤོས་ཟེར་གི་ནི་དེ་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཚང་གི་ཞོ་དེ་ཀོ་ལ་25་ཟེར་གི་དེ་སྨན་སྣ་25་ཡོད་རེད། དེའི་ནང་ན་ད་བཟང་པོ་དྲུག་གཙོ་བོ་ཡ་ས་ནི་ད་ཅི་ང་རི་མདོ་དབུས་མཐོ་སྒང་གི་ད་ཅི་ཤུག་པ་ཟེར་གི་ད་ནི་སུ་ཀ་ཟེར་གི་ད་ནི་ད་ཅི་འདྲ་བྱས་ན་ད་ཅི་ཚད་ལྡན་ཚུལ་དང་མཐུན་པ་ཞོ་དེ་ཡག་མོ་ཅིག་ཡོད་དང་ན་དེ་ལུས་དཔེ་ལ་ད་ད་རེས་ཚོང་འདྲ་བྱས་ན་ཅི་སེམས་ཁམས་མི་བདེ་མི་བདེ་ནི་ཅི་མཚན་ཉིད་མི་དགོས་མེད། དེ་ཆ་ག་ལ་ཕན་ཐོགས་ཨ་ཙི་ཡ་དམིགས་བསལ་ཆེན་པོ་ཡོད་རེད། དེ་ནི་ཁྱད་པར་དུ་དེ་ནི་དེའི་དུས་སུ་ནད་ངན་པ་དེ་ན་འདུག་དུས་སུ་ནི་དེ་ཡོད་སུ་མི་འདི་ཧྭ་ཤིས་སྨན་ཁང་ཞིབ་འཇུག་ཡ་གི་བོད་སྤོས་ལ་ནུས་པ་ཆེན་པོ་ཡོད་རྒྱུ་དེ་ཚང་མ་གང་ནང་ཡོངས་གྲགས་རེད་ལ། ཨོ་ལགས་སོ། ད་དཔེར་ན་གཉིད་མ་འོང་མཁན་འདྲ་ཡིན་ན་མཚན་ལ་སྤོས་ཅིག་ཁྱེར། དེ་ནས་ཉན་ན་ཉན་འོང་མཁན་དེ་འདྲ་ཡིན་ལ་རེད། རེད་རེད། ད་ལྟ་དཔེ་ཕན་ཐོགས་ཆེན་པོ་ཡོད། ད་དེ་རེད། དེ་འོང་དཔེ་ཚང་མ་དེ་མ་རེད། དེ་འོང་རེད། བཟོ་རུ་སོ་སོ་ད་གསོ་བ་རིག་པ་སྨན་པ་མཁས་པ་ཅིག་བྱས་ན་དེ་ལ་གཞོགས་འདེགས་བཟོ་ཆོག་རེད། ཨོ་རེད་རེད་རེད། ལགས་སོ་ལགས་སོ། ཁྱོད་རང་གི་ད་ཅི་འདྲ་ཅིག་སྨན་ཅི་འདྲ་ཅིག་དགོས་འདུག་ཟེར་དེ་ང་ཚོ་སྡེབ་སྦྱོར་བཟོ་དགོས་ར། རེད་རེད་རེད། ཨོ་ལགས་སོ་ལགས་སོ། ད་ཁྱོད་རང་འདྲ་ཡིན་ན་ང་ཚོ་གི་ད་སྨན་རྒྱུད་གི་ད་རབས་བརྒྱད་པ་ན་རེད་ཚར། རེད། མི་རབས་བརྒྱད་པ་རེད། མི་རབས་བརྒྱད་པ། དེ་ནས་ད་ང་ཚོ་གི་གསོ་རིག་ཡིན་ན་འདྲ། རིག་གནས་གང་ཟིག་ཡིན་ན་འདྲ། ད་རྒྱུན་འཛིན་བཟོ་རྒྱུ་དེ་ཡང་མིན་དར་སྤེལ་བཟོ་རྒྱུ་དེ་གལ་ཆེན་པོ་རེད་ལ། རེད་ལ། དེ་དཔེ་གལ་ཆེན་པོ་རེད། དེ་ནས་ཁྱེད་རང་གི་ད་མ་འོངས་པ་ལ་འཆར་གཞི་ཟེར་ན་རེ་བ་ཟེར་ན་ག་འདྲ་ཅིག་ཡོད་གི་ལ། ད་མ་འོངས་པ་ཕྱིར་ཟེར་ན་ད་ངོར་ཅིག་གསོ་བ་རིག་པ་གི་རྒྱུན་འཛིན་ཟེར་གི་ད་ནི་འདྲ། ད་གཙོ་ཆེ་བ་དེ་རང་གི་ད་མི་རབས་བརྒྱད་པ་ལ་བརྗོད་གི་བརྒྱད་པ་ནི་དགོས་པ་དེ་ནི་གསོ་སྐྱོང་གཏོང་ཞིག་འཆར་གཞི་གཙོ་བོ་དེ་དང་། དེ་ལས་ལྷག་པ་ཅིག་དེའི་འདི་ཕྱོགས་ནི་ད་ཅི་ཞིང་འབྲོག་མང་མ་ཟེར་གི་ད་ནི་མདོ་དབུས་མཐོ་སྒང་གི་ས་ཆ་དེ་སྨན་གྱི་ཆ་རྐྱེན་ཧ་ཅང་དཀོན་པོ་རེད། དེ་དེ་འདྲ་ཡོད་དེ་མ་འོངས་པ་དེ་ངས་ཅིག་གི་དུས་སྐབས་འདི་ལྟ་བུ་ཅིག་གི་ད་ཅི་མི་རབས་མང་པོ་ཅིག་ཤེས་པ་ཡོན་ཏན་དེ་འདྲ་མི་གང་མང་མང་ཅིག་ལ་ཕར་སློབ་རྒྱུ་གི་དམིགས་ཡུལ་དེ་རེ་འདུན་དེ་འདྲ་ཡོད། དེ་ནི་ཅི་ལས་ན་དེ་ནི་འདྲ་འདི་འདྲ་ཟེར་ན་ད་ཅི་ངོ་རིག་གི་ང་ད་བཤམས་སྟོན་ཁང་ཟེར་གི་ད་ནི་ཅི་ཟེར་ཡོད་ན་གསོ་བ་རིག་པ་ལ་ནི་ཅི་དེ་ནི་བོད་ཀྱི་རིག་གནས་ལ་འབྲེལ་བ་ཡོད་མེད་ཀྱི་འདི་དེ་སྤུས་དག་ཅིག་མ་འོངས་པ་ཚང་མ་གོང་ནོར་ལྟད་མོ་ལྟ་རྒྱུ་ཡོད་མེད་ཅིག་དེ་འདྲ་དེ་བཟོ་རྒྱུ་གི་དམིགས་ཡུལ་གཙོ་བོ་ནི་དེ་འདྲ་རྒྱ་ཇེ་ཆེར་གཏོང་རྒྱུ་གི་རེ་བ་དེ་འདྲ་ཡོད་ལ། ལགས་སོ་ལགས་སོ། ད་རྒན་ལགས་ཀྱི་རེ་བ་དེ་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གོ་རྒན་ལགས། ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། འོ་ཡ། རེད། གཟིགས་མོ་ལྷན་རྒྱས། དེ་ཡང་འཛམ་གླིང་གི་མཐོ་གྲང་གནས་མཆོག་ལི་ཐང་ནས་བོད་ཀྱི་སྨན་རྩྭ་100་ཁ་ལྷག་རྙེད་ཐུབ། 15་ཡེ་ཤེས་ལགས་ཀྱིས་དུས་རྒྱུན་རང་གི་ཁྱིམ་མི་དང་སློབ་མ་ཚོ་སྨན་རྩྭ་འཐུ་སར་ཁྲིད་ནས་སྨན་རྩྭ་རེ་རེ་གི་ཕན་ནུས་དང་རིན་ཐང་དེ་ཁོ་ཚོ་ལ་བཤད་ཀྱི་ཡོད། འདི་ཡང་སྨན་ཁོངས་སུ་གཏོགས་ལ་རེད་གི། རེད་ལ། འདི་མེ་ཏོག་དང་ནི་འབྲས་བུ་ཚང་མ་སྨན་ལ་འགྲོ་གི་རེད། སོ་ཡི་མེ་ཏོག་དང་སོ་ཡི་འབྲས་བུ་ཟེར་རེད། འདི་ང་ཚོ་ཆུང་ཆུང་གི་གྲོ་མོ་ཟ་མྱོང་གོ། རེད་རེད། ཟ་མྱོང་རེད། ཚང་མ་གང་ནོག་ཟ་རེད། མངར་པོ་ཡོད་རེད། རོ་མངར་པོ་འདྲ། ཟས་ལི་ཞིམ་པོ་འདྲ་ཡོད་དེ་ད་རུང་། ཡོད་རེད། མངར་པོ་འདྲ། ཨོ་དེ་དེ་ང་ཚོ་ཆུང་ཆུང་གི་ལ་སྨན་གྲོ་མོ་ཟ་ཡོད་ཟེར་ལ་གི། རེད་རེད། ད་ངོར་ས་ཐོག་བཤད་སའི་ཚང་མ་གང་ནོག་སྨན་གྱི་རེད། ད་ཆི་ཟེར་ན་ཚང་མ་སྨན་མེད་པོ་ཅི་ཡོད་ཡོད་མ་རེད། ཡ་ཡ་ཨོ་ལ། འདི་ཅི་རེད་གི། འདི་རྩ་མཁྲིས་ཕག་མོ་ག་ཟེར་དེ་རེད། རྩ་མཁྲིས་ཕག་མོ་ག་ཅི་ལ་ཕན་ནི་རེད། མཁྲིས་པ་དང་ནི་ཅི་ཚད་པ་གི་སྨན་གཙོ་བོ་ཅི་རེད། ཨོ་འདི་མེ་ཏོག་ཡོད་ང་ཚོ་གི་སྨན་ཁོངས་སུ་གཏོགས་ལ་རེད་གི། རེད་རེད། འདི་མེ་ཏོག་འདི་ལ་ཆི་ཟེར་གི་རེད། རྒྱ་ཡི་ཤིང་ཅན་ཟེར་གི་རེད། ད་སངས་རྒྱས་ཤཱཀྱ་ཐུབ་པ་གི་ཤིང་འདྲ་ཟེར་གི་རེད། སྨན་བསམ་གྱིས་མི་ཁྱབ་པ་སྨན་བྱིན་རླབས་ཆེ་པོ་རེད། དེ་ལ་ངོ་རེ་བོད་ཀྱི་ཐང་ཤིང་25་ལྟ་བུ་འདོད་གི་ན་འདི་གཙོ་བོ་ཅི་རེད། རྒྱ་ཡི་ཤིང་ཅན་ཟེར་གི་རེད། སྤང་ཐང་ལ་འདི་འདྲ་མང་པོ་ཡོད་རེད་ལེ། སྤང་ཐང་ཡོད་རེད། མེ་ཏོག་ཡག་མོ་འདྲ་ཅིག་ཡོད་རེད་ལེ། ས་དེ་མཐོ་ས་འདྲ་ཡོད་རེད། ད་འདི་ཚོ་སྐམ་གི་ལ་རེད་གི། འདི་ཚང་མ་མར་འཐུ་དེ་རང་རང་སོ་སོ་གི་ག་ནས་སྨན་བཀོག་གི་ན་དེ་ཆུ་ཕར་འཁྲུ། དེ་ནས་ཕར་གཙང་མ་ཡི་སྐམ། སྐམ་འགྲོ་དེ་ཉར་ཚགས་ཡག་པོ་ཡོད་དེ་འདྲ་ཡག་པོ་རེད། སྐམ་བཟོ་རུ་ཚར་རེ་བསྡུ་དགོས་ལ་རེད། ཞིབ་པོ་བཟོ་དགོས་ལ་རེད། དེ་ཚང་མ་ད་རྗེས་མ་ཅིག་སྨན་བཟོ་སྡེ་བཟོ་གི་དེ་དེ་རང་རང་སོ་སོ་རྒྱ་གྲམ་གསུམ་གྲམ་ཆི་དགོས་ན་དེ་མཉམ་དུ་ཡར་གཏོང་དགོས་རེད། རེད་རེད་རེད། བསྡུ་དགོས་རེད། ད་འདི་ཚོ་རྩྭ་སྨན་ཤིང་སྨན་དེ་ཚོ་དེ་རྒན་ལགས་ཁྱོད་རང་གི་རི་ཁ་ལ་འཐུ་འགྲོ་བཞིན་ཡོད་དང་ཡང་མིན་ན་མི་གཞན་པ་ལ་འཐུ་རུང་ཟེར་ནས་དེ་ནས་ཚིག་ཉུང་ཤོས་རེད་གི། ཕལ་ཆེར་ང་རང་ཚོ་རང་རང་སོ་སོ་འཐུ་འགྲོ་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་དེ་རང་གི་འཐུ་ཟེར་ན་གཙང་མ་དང་ནི་ཅིག་ཚད་ལྡན་ས་གཙང་མ་སྤུས་དག་གཙང་མ་སྨན་སྤུས་དག་རེད་ཟེར་དེ། ཨོ་རེད། ད་སྨན་ངོ་ཡག་མོ་ཟེར་ལ་རེད། རེད་རེད། སྨན་ཤིང་སྨན་ངོ་ཡག་མོ་ཟེར་ར། རེད། དེ་ནས་དུས་རྒྱུན་གྱི་ནང་ཚེ་རེ་འཐུ་འགྲོ་ཤོག་སྨན་དེ། སྨན་ནང་བཞིན་ན་འཐུ་འགྲོ་གི། ད་ད་རེས་ནང་ཨོ་ཚི་འདུག་ད་རེས་དེ་ངོ་རེ་སྨན་གྱི་འཐུ་ས་འགྲོ་ན་བསམ་གི་ཡོད། ང་ད་རེས་འགྲོ་བསམ་གི་ཡོད། ཡ་དེ་རིང་ང་མཉམ་དུ་ཡོད་ན་ཆོག་ལ་རེད་གི། དགའ་བསུ་ཞུ། བཀའ་དྲིན་ཆེ། ལགས་སོ་ལགས་སོ། ཨོ་ཡ་རྒན་ལགས། ཡ། དེ་ཚོ་དེ་ད་རེས་དེ་ཡིན་ས་ཨང་གོ་མ་རེད། འདི་ད་རེས་དེ་ཡིན་ས་མིན་གི་ལེ། རེད་དེ། རེད་ཨེ་ཡིན། འདི་སེན་མོ་ཟེར་ངོ་དེ་ཀན་ཆུ་སོགས། འདི་ཡང་སྨན་གཅིག་རེད། སེན་མོ་ཟེར། སེན་མོ་ཟེར། སེན་མོ་ཨེ་ཡིན། ད་སྤྱིར་བཏང་འདི་འདྲ་བྱས་ན་ལི་ཐང་གི་འབང་ར་ཟེར་གི་དེ་གནས་རི་རྩ་ཆེ་བོ་རེད། གཞི་བདག་རེད། འདི་ཨེ་ཡིན། དེ་ནས་ས་ཆ་འདི་ཚང་མ་འོ་ཡ་དེ་ཀྱི་སྨན་ཆི་ཟེར་ན་ཡོད་ས། ས་ཕུན་སུམ་ཚོགས་པ་དེ་འདྲ་རེད། ཡ་ཡ། འདི་འདྲ་བྱས་ན་གནའ་སྔ་མ་ང་རེ་བོད་ཀྱི་ཚུགས་བཞག་ས་སྐྲ་ཚུགས་བཞག་དེ་སྐྲ། སྐྲ་ཟེར་འདི་རེད། ཨོ་ཚུགས་བཞག་དེ་ཨེ་ཡིན། ཚུགས་བཞག་སྐྲ་ཚུགས། འདི་དཔེ་ནུས་པ་ཆེ་བོ་དྲང་བོ་རེད། ཡ་ཡ། དེ་ངོར་ད་བཤད་ལེ་ན་རེད། དེ་འདི་འདྲ་བྱས་ན་ང་ནི་ཀླུ་བདུད་རྡོ་རྗེ་རེད། འདི་ཨེ་ཡིན། ཨང་ཡ་ཀླུ་བདུད་རྡོ་རྗེ། འདི་བརྐོ་དགོས་ལ་རེད། བརྐོ་དགོས། འདི་རྩ་བ་དེ་བརྐོ་དགོས་རེད། རྩ་བ་ཨ་ན་ཡར་ནས་ཡར་ལ་ཡར་འདི་སུ་བརྐོ་དོ། རེད་དེ་ག་དེ་ནི་ཡོད་མ་གོ། རྩ་བ་ནི་ཤོར་ནས། རྩ་བ་དགོས་ལ་རེད། རྩ་བ་དགོས་རེད། འདི་མེ་ཏོག་ཁུ་རུ་ཅི་མི་ལོ་ལ་རེད། མེ་ཏོག་ཁུ་རུ་ལོ་ལོ་ཅི་རེད་ལོ་རེད། ཀླུ་བདུད་རྡོ་རྗེ། ཀླུ་བདུད་རྡོ་རྗེ། འདི་གཙོ་ཆེན་ཅི་ལ་ཕན་ལ་རེད་ངས། གཙོ་ཆེ་བ་འདི་གྲང་བ་དང་གཉན་ཁ་དེ་ནི་ཚིགས་ཁ་དང་ཆུ་སེར་དེ་ཆེ་ག་ལ་དཔེ་ཕན་པ་ཆེ་བོ་ཡོད་རེད། རྩ་བ་དེ་བརྐོ་དཀའ་མོ་ཡོད་ཟིག་གོ། རྩ་བ་མ་ཟིག་ཡོད་བརྐོ་དཀའ་མོ་ཡོད། མ་རོང་ཁོག་གི་ས་དེ་བཞིན་ན་དེ་བརྐོ་སླ་པོ་ཡོད་རེད། ད་རུང་རྩ་བ་འོང་མི་གི་ལེ། འདི་ཤུ་ཕན་ཡོང་ཡིན་རྒྱུ། ཡོད་ཟེར་བ། འདི་དཀར་པོ་མ་དེ་མ་རེད་དོ། དེ་མ་རེད་དེ་མ་རེད། མ་རེད། དེ་མ་རེད། འདི་ལ་སླེབས་ཤོག་ཨོ། རྩ་བ་འདི་ལ་མི་གྲུ་མོ་ཡོད་ཟེར་གོ། འདི་རེད། ཨོ། འདི་རེད། འདི་རྡོ་རྗེ། དེ་བཅད་གི་དེ་ཁ་ནས་ཕ་བཅད་འགྲོ་དེ་དེ་ཁོ་ཨ་ཞེ་མི་ལྟ་ཅི་དེ་འོ་མ་མོ་རྒྱུ་རེད། ཨ་རེད། ཕ་བཅད་དེར་དེར། ཨོ་འོ་མ་འདྲ་ཅིག་ཁྱེར་རྒྱུ་ལ། ཨོ། དེ་ཀླུ་བདུད་རྡོ་རྗེ་ངོ་མ་ཆེན་པོ་རེད། ཡ་ཡ་ཡ། ཨོ་ངས་གི་དེ་ད་རུང་འོ་མ་འདྲ་ཁྱེར་རྒྱུ་མི་དགོས་དེ་མ་ཡིན་ཟེར་རེད། དེ་མ་རེད། ཡ་ཡ་ཡ། ད་ད་དེ་དེ་འདྲ་གི་མ་རེད། དང་། ཨོ། དེ་འདྲའི་ཕ་བཅད་དེ་དགོས། ད་མདོག་དེ་དེ། ག་ལེ་ག་ལེ་ཀི་ཀ་དེ་ནས་འོ་མ་འབོ་ཆོག་རེད། དེ་ཀླུ་བདུད་རྡོ་རྗེ་ཨང་དང་པོ་རྩེ་གྲས་དེ་རེད། ཨ་རེད། རེད་དེ་ས་མཐོ་ས་གི་དེ་ཡག་རེད། ཨོ། ག་ཚད་ཟིན་ན་ས་མཐོ་དགོས་རེད། ས་མཐོ་དམན་གཉིས་ཀ་ལ་ཡོད་རེད། ས་མཐོ་དམན་གཉིས་ཀ་ལ་ཡོད་རེད། རོང་ཁོག་གི་དེ་འདི་རྩ་བ་སྦོམ་པོ་ཞིག་རག་ཡོད་རེད། ཨོ། ལ་མཐོ་ས་གི་དེ་འདི་རྩ་བ་ཕྲ་བོ་ཞིག་ཕྲ་བོ་ཞིག་ལ་མཐོ་ས་གི་དེ་ཡག་ལ་ཨ་རེད། ཡག་རེད་ཡག་རེད། ས་ག་ཚད་མཐོ་ན་ཡག་ཆེར་མིན་གི་རྒྱུ་ཆ་ཆེ་རེད། རེད་རེད་རེད། ཨོ་དེ་འདྲ་རེད། གྲོགས་པོ་རྣམ་པ། ད་ང་རང་འདྲ་ཡིན་ན་ཐེངས་དང་པོ་རི་ཁ་འོང་ནས་རྩྭ་སྨན་ཤིང་སྨན་བརྐོ་ས་འོང་ཟིག་ཡིན། ད་འཚོ་བ་འདྲ་ཅང་གི་ཟེར་ན་དུས་རྒྱུན་ང་ཚོ་ལྟ་བའི་སྐབས་སུ་ད་མེ་ཏོག་སྐྱེས་མ་དེ་ཚོ་ཡིན་ན་ང་ཚོ་གི་སྨན་རིགས་མང་པོ་ཞིག་གི་ཁོངས་སུ་གཏོགས་གི་འདུག་དེ་རིང་ཡང་སྨན་སྣ་ཁ་ཤས་ངོ་ཤེས་ཞུས། ད་སྨན་རིགས་འདི་འདྲ་ཡིན་ན་ད་ཅ་བ་ཟེར་ལ་རེད་ཟེར། གཙོ་བོ་ཡིན་ན་ང་ཚོ་ད་ཚིགས་གི་ནང་གི་ཆུ་སེར་དེ་ཚོ་དེ་སྐམ་པའི་ཆེད་དུ་རེད་ཟེར། དེ་ནས་མེ་ཏོག་འདི་ཡིན་ན་ད་ལུག་ཆུང་མེ་ཏོག་ཟེར་རེད་ཟེར། དེ་ཡིན་ན་ད་སྨན་སྣ་མང་པོ་ཅིག་ཁོངས་སུ་གཏོགས་ལ་རེད་ཟེར། དེ་མ་ཚད་ད་ང་ཚོ་གི་བད་ཀན་ལ་སོགས་པ་གི་སྨན་ལ་ཕན་ལ་རེད་ཟེར། དེ་ན་ད་ཨ་ཁུ་15་ཡེ་ཤེས་འདྲ་ཡིན་ན་ཁོ་རང་གི་རྒྱུན་ལྡན་དུ་ང་ཚོ་གི་དགོན་དགོན་འདྲ་འོང་ནས་རྩྭ་སྨན་ཤིང་སྨན་དེ་འཐུ་གི་འདུག་འདི་ལྟ་བུའི་གི་རྩྭ་སྨན་ཤིང་སྨན་དེ་ང་ཚོ་གི་སྨན་རིགས་ནང་གཏོང་ན་ངས་ལྟ་ན་ད་དྭངས་གཙང་ལྷད་མེད་དེ་འདྲ་ཅིག་ཡིན་བསམ་གི་འདུག་ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། དེ་ཡང་བོད་ཀྱི་གཏམ་བཤད་པ་གྲགས་ཅན་མགོན་པོ་བཀྲ་ཤིས་ཀྱིས་ལོ་ན་འབྲིང་བའི་སྐབས་སུ་རང་གི་གཏམ་བཤད་ཚང་མ་ལྷག་ལུས་མེད་པར་དབང་འདུས་ལ་ཁྲིད་པ་རེད། དབང་འདུས་ཀྱིས་ཀྱང་རེ་བ་སྟོང་ཟད་དུ་མ་བཏང་བར་རང་གི་གཏམ་བཤད་ཚང་མ་ཡེ་ཤེས་ཚུལ་ཁྲིམས་དང་ཚ་བོ་ཡེ་ཤེས་ལ་ཁྲིད་ཡོད། དབང་འདུས་ཀྱི་རྒྱུན་འཛིན་ནི་བོད་ཀྱི་སྲོལ་རྒྱུན་དམངས་ཁྲོད་སྒྱུ་རྩལ་ལ་གསོན་ཤུགས་ཡག་པོ་བྱས་པ་ཡིན་པར་འདོད་པས། ཁོའི་གཏམ་བཤད་ལ་དགའ་བའི་ན་གཞོན་སྔར་ལས་མང་པོས་ཁོའི་གཏམ་བཤད་རྒྱུན་འཛིན་ཡག་པོ་ཐུབ་ཡོད། དེ་རིགས་ཀྱི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་ལི་ཐང་གི་གཏམ་བཤད་རྒྱུན་འཛིན་པ་དབང་འདུས་ལགས་ལ་རྒྱུས་ལོན་ཞིག་བྱེད། བཀྲ་ཤིས་པའི་བཀྲ་ཤིས་ཁ་དང་། ཚེ་རིང་པའི་ཚེ་རིང་ཁ་དང་། དོན་གྲུབ་པའི་དོན་གྲུབ་ཁ་དང་། བཀྲ་ཤིས་ཤོག་ལུས་ལེན་ཤོག་བདེ་སྐྱིད་ཀྱི་ཕུན་སུམ་ཚོགས་ཤོག་མི་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་ཕྱུགས་ལ་གོད་ཁ་མེད་པའི་བཀྲ་ཤིས་ཤོག་བསོད་ནམས་དབང་ཐང་ཡོང་པའི་བཀྲ་ཤིས་ཤོག་གཞི་ནོར་རང་བྱུང་འགྲུབ་པའི་བཀྲ་ཤིས་ཤོག་བྱ་བ་ཡོངས་འགྲུབ་ཡོང་པའི་བཀྲ་ཤིས་ཤོག་བཀྲ་ཤིས་དེ་ནམ་མཁའ་གང་བ་ཤོག་སྨོན་ལམ་དེ་ས་གཞི་ཁྱབ་པ་ཤོག་ཨོ་བཀའ་དྲིན་ཆེ། ཨོ་ཡ་བཀྲ་ཤིས་བདེ་ལེགས། ཁྱོད་ལས་ཐོག་འུ་པ་ལ་དཀའ་ལས་འུ་ཐེ། ཨོ་ཡ་ཐུགས་རྗེ་ཆེ་དགེ་ལགས། ཨོ་ཡ་ལགས་ལགས་སོ་དགེ་འོན་འདི་ད་ཁྱེད་རང་འདྲ་ཡིན་ན་ང་ཚོ་གཏམ་བཤད་ཀྱི་རྒྱུན་འཛིན་པ་རེད་ལེ། རེད་ལ། ད་ལྟ་ཁྱེད་རང་གི་བཤད་རྒྱུ་དེ་དག་བཤད་ཨེ་རེད། དག་བཤད་མདོར་བསྡུས་རེད། མདོར་བསྡུས། དག་བཤད་མདོར་བསྡུས་ཅིག་རེད་ཨ། དེ་ནས་ཁྱེད་རང་གི་གཏམ་བཤད་ནང་ལ་ད་སྣ་ཁ་ཅི་འདྲ་ཅི་འདྲ་བཤད། མ་ཁ་ལ་བརྙན་ཤེལ་ལ་ནི་ཅིག་ཡོད་རེད། བརྙན་ཐུང་བཟོ་རྒྱུ་བརྙན་ཤེལ། ཨོ་ཡ། བརྙན་བཟོ་རྒྱུ་གི་བརྙན་ཐུང་རེད། ཨོ་རེད་རེད། ཆུ་ཤེལ་ལ་ནི་ཅིག་ཡོད་རེད། ཆུ་ཨ་ཡ། ཨོ་ཡ། ཆུ་ལ་བཤད་པ་ཅིག་ཆུ་འཐུང་རྒྱུ་གི་ཆུ་དེ། ཨོ་ཆུ་འཐུང་རྒྱུ། ཆུ་ཤེལ། ཆུ་ཤེལ་ཡོད་རེད། ཨོ་ཡ། དེ་ནི། དེ་གའི་འུ་ཚོ་གི་ཁ་བརྡ་བཤད་པ་བཤད་ཚར་ཐལ། རེད་རེད་རེད། དེ་གའི་ཉན་ཤེལ་ལ་ནི་ཅིག་ཡོད་རེད། ཡ་ཡ། ཨོ་དེ་གའི་ཁང་པ་ལ་ཁང་ཤེལ་ལ་ནི་ཅིག་ཡོད་རེད། ཡ་ཡ་ཡ། ཨོ་ཡ། དེ་གའི་དགོན་པ་ལ་དགོན་དུ་བཟོ་དེ་དགོན་ཤེལ་ལ་ནི་ཅིག་ཡོད་རེད། ཨོ་དེ་འདྲ་ཡོད་ལ་རེད། ཡ་ཡ་ཡ། དེ་གའི་གནས་ལ་གནས་ཤེལ་ལ་ནི་ཅིག་ཡོད་རེད། གནས་ཤེལ་ཡ། ཨོ་ཡ། དེ་གའི་གཡང་འབོད་ལ་ནི་ཅིག་བཟོ་རྒྱུ་རེད། ཨོ་རེད་རེད་རེད། ཨོ་ཡ། ད་དེ་འདྲ་གི་ཤོག་ཤོག་སྣ་ཁ་དགུ་ནི་ཅིག་ཡོད་རེད། ཨོ་སྣ་ཁ་མང་པོ་ཡོད་བཟོ་བ། ཞ་ཤེལ་ལ་ནི་ཅིག་ཡོད་རེད། ཞ་ཨ་ཡ། ཨོ་ཡ། ཞ་ཕུ་རྒྱུ་གི་ཞ། ཨོ་ཡ། ཞ་ཤེལ་དེ། ཞ་ཤེལ་ལ་ནི་ཅིག་ཡོད་རེད། དེ་གའི་འུ་ཚོ་གི་འོ་འདྲ་ཤོག་ཤོག་རི་དྭགས་ནང་ནས་བཤད་ན་སེང་གེ་གི་བཤད་པ་ཅིག་ཐེ་ཆོག་རེད། ཨོ་ཡ། དེ་གའི་འདྲ་མི་འདྲ་ད་སྣ་ཁ་དགུ་ནི་རེ་ཆོག་རེད། ཡ་ཡ་ཡ། རྒན་ལགས་ཀྱིས་ད་རེས་སེ་ཁྱོད་རང་གི་གཏམ་བཤད་སྣ་ཁ་དགུ་ཙམ་ཤེས་ཟེར་ལེ། འདི་འདྲ་གི་གཏམ་བཤད་མང་པོ་ཤེས་རྒྱུ་དེ་ཁྱོད་རང་ཆུང་ཆུང་སྐུ་ཉིད་རང་བཞུགས་ཨེ་རེད་དང་ཁྱོད་རང་ལ་ལྷན་ཁྱད་ཅིག་ཡོད་རེད། ང་ཆུང་ཆུང་སྐུ་ལོ་10་ཡིན་ཐག་སོང་ལ། དེ་གའི་མགོན་པོ་བཀྲ་ཤིས་ལ་ན་མྱི་རྒན་ཅིག་ཡོད་རེད། དེ་གའི་དེ་གའི་ང་ལ་ཁོ་གི་འུ་ཚོ་གི་གཉེན་ལྟད་མོ་བཟོ་ས་ལ་བཤད་པ་འཐེན་དེ་དེ་གའི་ཁོ་ནི་དགུང་ལོ་ཆུང་རེད་ཟེར། ཨོ་རེད་རེད་རེད། ད་ཁྱོད་གཞོན་མོ་ཨེ་ཡོད་དོ་ཟེར། ཨོ་རེད་རེད། ང་གཞོན་རྒྱུ་ལ་དགའ་ཚོར་ཡོད་ཟེར། དེ་གའི་ཁོ་རྩ་ལ་ལྷབ་རོགས་ཟེར་ནས་དེ་གའི་ང་གི་དེ་འདྲ་བཤད་རྒྱུ་དང་། དེ་གའི་ས་གནས་ཁག་ཁག་ལ། ཨོ་རེད་རེད། དེ་འདྲ་གི་གཞུང་འོང་རྒྱུ་གི་ད་ཚང་མ་གི། དམངས་ཁྲོད་ནང་ལ་གཞུང་འོང་ར། གཞུང་འོང་རྒྱུ་གི་དེ་འདྲ་གི་ད་གཏམ་བཤད་རྒྱུ་མ་ཚད་དེ་འདྲ་བཟོ། རེད་རེད་རེད། རེད། རྒན་ལགས། ད་ཁྱོད་རང་གི་ཟེར་ནས་ང་ཚོ་གི་ཁྱོད་ཀྱི་གཏམ་བཤད་ནང་ནས་གཏམ་བཤད་སྣ་ཁ་དགུ་འདྲ་ཅིག་ཤེས་ཟེར་ལེ། དེའི་ནང་ནས་ད་ང་ཚོ་གི་མེ་ཤེལ་འདྲ་དང་གྲི་ཤེལ་འདྲ་དེ་ཕལ་ཆེར་གོ་མ་མྱོང་ཟེར། ལྷག་ཏུ་ང་ཚོ་གི་གྲི་ཤེལ་འདྲ་ཡིན་ན་ངས་གཏན་ནས་གོ་མ་མྱོང་། དེ་ན་དེ་རིང་རྒན་ལགས་ཀྱི་གོ་སྐབས་འདི་དང་བསྟུན་ནས་ང་ཚོ་ལ་གྲི་ཤེལ་ཐུང་ཐུང་ཅིག་བཟོ་ན་ཆོག་རྒྱུ་རེད། ཆོག་རྒྱུ་རེད། ལགས་སོ། ཐུགས་རྗེ་ཆེ། ད་ང་ཧོ་ལ་མདོར་བསྡུས་ཅིག་བཟོ་ཨ་རེད། ཨོ་རེད་རེད་རེད། ལགས་སོ། ད་ངས་གྲི་ནས་གི་གྲི་ངོ་ཨེ་ཤེས་དང་གྲི་ནས་གི་གྲི་ངོ་མ་ཤེས་ན་རྟ་ལྕག་སྤོས་ལྕག་སོ་ལྕག་སོང་ཁྲ་མོ་གླིང་གི་ང་ལྕག་སོང་ནས་29་ལ་དགུ་རྡུང་བཟོ་ཚེས་པ་15་ལ་ཟླ་དཀར་ལེན། གྲི་ཚེས་པ་3་ལ་ཟླ་ཆུ་ཕུད། གྲི་ནས་ཨ་ཡག་ད་ནས་སྟོང་སྐུད་དམར་པོ་གི་ཁྲ་ཤོག་ལུག་གྲི་ནས་ཨ་མཛེས་ད་ནས་བྱུ་རུ་དམར་པོ་གི་ལྕེ་ཁྲ་ལྡན། ད་ནས་གྲི་མགོ་ལ་བལྟ་ན་གྲི་མགོ་ཡ་ཟེར། གྲི་མགོ་ཉི་མའི་རང་ཤ་རེད། གྲི་སྐེ་ལ་བལྟ་ན་གྲི་སྐེ་ཡ་ཟེར། གྲི་ཤེལ་བཀྲ་ཤིས་དར་རྒྱས་རེད། གྲི་མདུང་ལ་བལྟ་ན་གྲི་མདུང་ཡ་ཟེར། གྲི་མདུང་ཟླ་ཡ་ཆེ་རེད། ད་གྲི་ནས་ཕྱུག་པོ་མ་རྡོ་ཁ་སྤྲོད་ཡིན་ཟེར། བཙན་པོ་སྟག་གཟིག་ཁ་སྤྲོད་ཡིན་ཟེར། སྟག་མོ་བེར་ནག་ཁ་སྤྲོད་ཡིན་ཟེར། ད་དཔེ་དེ་འདྲའི་ཞིག་འདི་ཡིན་ལ་སྲིད། ལགས་སོ། ཐུགས་རྗེ་ཆེ། ལགས་སོ། རྒན་ལགས། ད་ཁྱེད་རང་གི་རྒན་མགོན་པོ་བཀྲ་ཤིས་ལགས་ཀྱིས་ད་ང་ཚོ་གི་གཏམ་བཤད་ཀྱི་རིག་གནས་དེ་ཆད་ལུས་མེད་པ་ཁྱེད་རང་ལྷག་ཡོད་རེད་ལེ། ད་ཁྱེད་རང་ཡིན་ན་ད་ལྟ་དགུང་ལོ་ག་ཚོད་རེད། དགུང་ལོ་66། ཨོ། 66་རེད་ཨ། 66་ཡིན་དུས་ད་ཁྱེད་རང་གི་གཏམ་བཤད་ཀྱི་རིག་གནས་འདི་འདྲ་མང་པོ་དེ་ལྷག་ས་དང་ཡང་མིན་ན་རྒྱུན་འཛིན་པ་འདྲ་ཡོད་ལ་ཨེ་རེད། རྒྱུན་འཛིན་པ་ཡོད་རེད། རེད་རེད་རེད། ང་གི་འུ་ཚོ་གི་བུ་ལུས་ཆེ་བ། ཡ་ཡ་ཡ། ཡེ་ཤེས་ཚུལ་ཁྲིམས་ཟེར་རེད། ཁོ་དུས་རྒྱུན་བྲོ་འཆམ་རྒྱུ་དང་གླུ་ལེན་རྒྱུ་གཏམ་བཤད་རྒྱུ་ལ་སྲིང་མོ་དགའ་རེད། ཨོ། ཁ་བདེ་མོ་ཡོད་རེད། ཁ་བདེ་མོ་ཡོད་རེད། ཡ་ཡ་ཡ། ཁོ་ལ་ལྷག་རེད། རེད་རེད། དེ་གའི་ད་རུང་ངེད་ཀྱི་ཚ་བོ་ཡེ་ཤེས་བརྩོན་འགྲུས་ལ་ཅིག་ཡོད་རེད། ཨོ་རེད་རེད། ཁོ་དུས་རྒྱུན་གཏམ་བཤད་རྒྱུ་ལ་སྲིང་མོ་དགའ། ཁོ་ལ་ལྷག་རེད། ཡ་ཡ་ཡ། ད་རུང་ལོ་ཆུང་ཆུང་ནས་དེ་འདྲ་ངའི་རྩ་ལ་རྩ་ས་འོང་ན་ང་ཁོ་ལ་ཡག་པོ་ལྷག་རྒྱུ་གི་རེ་བ་ཡོད། ཡ་ཡ་ཡ། ལགས་སོ་ལགས་སོ། དེ་ན་ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས། ཨོ་ཡ། རྒན་ལགས། ཨོ་ཡ། ཨོ་ཡ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། རྩྭ་ཐང་ན་འཚོ་བ་རོལ་བཞིན་ཡོད་པའི་བསམ་འཕེལ་གྱིས་མི་ཚེ་ཧྲིལ་བོ་ལ་རྟ་ལ་འགྲན་བསྡུར་བྱེད་བཞིན་ཡོད། རྟ་ལ་དགའ་བ་དང་རྟ་ལ་ཆ་རྒྱུས་ཆེན་པོ་ཡོད་ལེ་རེད། ཁོས་རྟ་ཚོང་བརྒྱབ་ནས་འཆི་ཁ་གསོ་བཞིན་ཡོད་པ་མ་ཟད། རང་གིས་འགྲོ་སོང་བཏང་ནས་ག་ས་གང་ལ་རྟ་རྒྱུག་འགྲན་ཚོགས་སྤེལ་བཞིན་ཡོད་ལེ་རེད། བསམ་འཕེལ་ནི་ལི་ཐང་རྟ་རྒྱུག་ཐད་ཀྱི་སྐད་གྲགས་ཆེ་བའི་མི་སྣ་ཞིག་ཡིན། ཨ་རོ། ཡིན་གི་མགྱོགས་པ་བྱོས་མགྱོགས་པ། ནི་ཁྱོད་དེ་རུ་ཧོ་ག་མགྲོན་ཁང་རུ་ཧོ་ག་དེ་རུ་ཡིན་གི། ཤིང་ཤིང་ལ་དེ་ག་ཚོད་རེ་ག་ཨ་ཡོ། སྣ་ཅོག་ཤི་ཀོ་ལོང་གོ། སྣ་རྩེ་ཅོག་ཤི་ཀོ་ལོང་གོ་ན། རན་ཐོང་ད་ཚང་མ་རྒྱ་ཐོང་ཟ་རེད། སྣ་ཧོ་ས་ཡུ་སྒྲོང་རེ་གི་ལོ་མ་ནི། སྒྲོང་རེ་གི་ལོ་སྣ་རྩེ། མ་རེད། དགའ་ཚག་རན་བ་ཤན་འདྲ་གི། སྦོ་ཚག་རན་བ་ཤན་འདྲ་གི། དགའ་ཚག་ཐོང་བ་ ལུག་འདྲ་གི། ཤན་ལུག་ཡང་ཙམ་འདྲ་གི། ཨ་ཟེར་ཟེར། ལོ་ཧ་དྲན་བ་མདའ་འདྲ་གི། ཨོ་པ་གི། ཀོང་བ་ཤང་བ་མདའ་བཞི་འདྲ་གི། མདའ་བཞི་ཉན་ཙམ་འདྲ་གི། ཨ་ཟེར་འདྲ། ད་ནང་ངི་མི་ཁ་ཕི་ཏི་རི་རེད། རེད་རེད་རེད་རེད། ད་དེ་མི་ཡིན་འདུག་ལོ་རྒྱུས་ཀྱི་དེ་མི་ཡིན་འདུག་ད་ཐོག་ཚུགས་ཡག་པོ་བཟོ་གི་ཐོག་ཚུགས། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་ཡོད་ས་ནི་རྟ་འདོ་བ་གི་བང་རྩལ་ངོམ་ས། ཕྱུགས་ནོར་ནག་གི་འཕེལ་ཁ་རྒྱས་ས། རྩྭ་ཆུ་སྣ་གསུམ་འཛོམས་ས་གི་ཕ་ས་མཚོ་གསུམ་ཡུལ་ཚོ་ལ་རེད། གཤམ་ལ་བོད་ཀྱི་ཁུ་ལུ་པ་གྲགས་ཅན་དང་རྟ་ལ་དགའ་ཞེན་ཆེན་པོ་ཡོད་མཁན་རྟ་རྒྱུག་རྩ་འཛུགས་པ་རྒན་བསམ་འཕེལ་དང་ཐུག་ས་ཞིག་འགྲོ། ཡ་རྒན་བསམ་འཕེལ་ལགས་བཀྲ་ཤིས་བདེ་ལེགས། ཡ་རྒན་སྐུ་ཚེ་རིང་། ཡ་ཡ་ཁྱེད་ཚོ་ཆི་ལས་ཤེས་ཡོད། ང་ཚོ་རྟ་ཤེད་རྒྱག་དུས་ཡ། ཡ་ཡ་དངོས་གནས་དྲང་གནས་འདི་ཐག་ཉེ་བ་ལྟ་དུས་རྟ་འདི་ཚོ་ཆི་རེད་གཟུགས་ཆེན་མོ་འདྲ་འདྲ་ན་ད་རིང་མོ་འདྲ་འདྲ་ང་ཚོ་བོད་རྟ་དང་མ་འདྲ་འདྲ་ཅིག་ཡོད་ས་རེད་གི། འདི་རེད་ནི་ཕྱི་རྒྱལ་རྟ་རེད། ཨོ། ཕྱི་རྒྱལ་ལ་གི་རྟ་རེད། ཨོ་ད་ས་ཆ་གཞན་མ་ནས་ཁྲིད་གི་ཡིན་ས་ ས་ཆ་གཞན་མ་ནས་ཁྲིད་ཡིན་ས་རེད། ཡ་ཡ་ཡ་འདི་གི། དེ་དེ་རེད་ཅི་ལབ་དགོས་རེད་ཁང་པེ་ཅིང་གི་ཁང་ཤིས་ཐོབ་ཡ། ཡ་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 ཡ། དེ་ད་རྟ་རེད་པས། རྒྱ་ནག་གི་རྟ་རེད་ད། ཡ་ཡ་ད་བཤད་སྲོལ་ཡིན་ན་རྒན་ཁྱེད་རང་ནི་ཆི་ཟེར་ང་ཚོ་ད་ངས་ཡིན་ན་ང་ཚོ་བོད་ཀྱི་ཆི་རེད་མིང་དོན་མཚུངས་པའི་ཁུ་ལུ་པ་གྲགས་ཅན་ཞིག་ཡོད་མ་ཟད་ད་རུང་ཆི་རེད་ཟེར་ན་རྟ་རྒྱུག་རྩ་འཛུགས་བྱེད་རྒྱུ་འདྲ་དགའ་པོ་ཡོད་རེད་བཤད་བཤད་ད་རེད་གི། ད་རྟ་ལ་དགའ་རེད་ཡ། ད་ལོ་ཆུང་ཆུང་ལ་དགའ་རེད། ཡ་ཡ་ཡ། རྟ་ཅོ་ཅོ་ལས་དེ་གི་ཕ་ཡུལ་གི་ད་བོད་ཀྱི་རིག་གནས་རེད། རྟ་གི་རིག་གནས། རེད་རེད་རེད་རེད། དེ་ཆི་ལས་ས་ཚེ་ང་ཚོ་སུ་ར་གི་རྟ་དགའ་ཚོགས་པ་རེད། རྟ་དགའ་མི་ཅོང་ཅོ་རེད། ཨོ་ཡ་ཡ་ཁོ་ཚོ་ལ་རྟ་དགའ་མི་ཡོད་ཀྱི་རེད། རྟ་དགའ་མི་ཅོང་ཅོ་རེད། ཡ་ཡ་ཡ་ཡ། རྒན་ད་ཁོ་རྣམ་པ་ཡིན་ན་ཆི་རེད་རྟ་པ་འདྲ་རེད་ན་རྟ་གསོ་མཁན་འདྲ་རེད། ཁོ་ཚོ་གི་ང་ཚོ་གི་རྟ་དགའ་ཚོགས་པ་གི་རེད། ཨོ་ལགས་སོ་ལགས་སོ་ལགས་སོ། རྟ་རྒྱུག་རྒྱུ་ལ་དགའ་མི། དེ་གི་ཁོ་འདྲ་ཡིན་མ་རེད། རྟ་ལོ་ཆུང་རེད། རྟ་ལ་དགའ་མི་རེད། རྟ་རྒྱུག་རེད། ད་རྟ་རྒྱུག་རྒྱུ་མགོ་ལ་ཨང་རྒས་ཤེས་དེ་ཁ་རུ་རྒྱུག་རེད། ད་རུང་ཁོ་རུ་གི་ཅ་ཤེས། ད་ཁོ་རེ་ངའི་རྟ་ཉོ་ས་རེད་ག་འགྲོ་རྟ་རོ་གཉིས་ཀ་རྒྱུག་རྒྱུ་དྲི་ག་ལས་ཀ་ལས། ད་ང་རེ་སོང་སོང་སོང་ཅིག་རྟ་དགའ་ཚོགས་པ། རྟ་དགའ་མི་ཅོང་ཅོ་ད་ནི་ལས་ཐོག་ན་མགོ་འདི་བཟོ་མ་གི་མི་རེད། ཨོ། ད་རྟ་ལ་རྟ་མཁས་པ་ཡོད་ཀྱི་རེད། རེད། རྟ་ལ་རྟ་མཁས་པ་ཅོང་ཅོ་རེད། ཡ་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 ལགས་སོ་ལགས་སོ། ག་ད་བཤད་སྲོལ་ཡིན་ན་རྒན་ཁྱེད་རང་ཡིན་ན་ཆི་རེད་ཟེར་ན་ཆུང་ཆུང་འཚར་ལོངས་བྱུང་དུས་ཡིན་ན་ཟེར་ཚོང་དང་པོ་རྒྱག་དུས་ཡིན་ན་འདྲ་རྟ་དང་འབྲེལ་བ་ཆེན་པོ་ཡོད་རེད་བཤད་བཤད་ད་རྟ་འདི་འབྲེལ་བ་ཡོད་རེད། ད་ཆུང་ལྟས་ཐག་གོང་རྟ་འདྲ་ཚོང་འདྲ་རྒྱག་ཡ་ཡ་དེ་རྟ་ལ་དགའ། དེ་གའི་ཅིག་མ་རྟ་རྒྱུག་རྒྱུ་ལ་མི་ཕྲེང་བ་དགའ་རེད། ལ་ཤེས་སེམས་ཤེས་པོ་མ་ར། ཨོ་ཡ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 ། རྟ་དེ་སི་ཁ་ཡོད་ཚ་དེ་སེམས་ཤེས་པོ་རེད། ད་ཆུང་ཆུང་གི་ནི་ཆི་རེད་རྟ་དང་འདྲིས་དུས་རྟ་དང་འབྲེལ་བ་རྟ་ལ་བརྩེ་བ་ཆེན་པོ་ཆགས་ཡོད་ས་རེད་རེད། ད་རྟ་དེ་ལ་ཤེས་ཕ་ར་ཤེས་ཐ་མ་ཤེས་མི་གཏོང་བ་རེད། ཨོ་དེ་ཆུང་ཆུང་ཐག་སོང་ཡིན་རྟ་རྒྱུག་པ་ཅི་ཡོད་ན་ཅི་ཚོ་རྟ་རྒྱུག་པ་ཅི་དེ་ཚོ་ཆང་ཚོང་འགྲོ་ཐང་པ་ཟིག་དེ་རྟ་བཙོང་རྒྱུ། དེ་རྟ་དེ་ཆི་འདྲ་རེད། བཙོང་ང་ལ་བཙོང་དགོས་ལ་ན་དེ་འདྲ་འགྲོ་བསྡད་ཁེ་རེད། ཡ་ཡ་ཡ། ད་རུང་བཤད་བཤད་ཡོད་ན་ཆི་རེད་ཟེར་ན་ཁྱོད་རང་གི་ཚོང་ལས་དེ་ལ་འོང་རྟ་དང་འབྲེལ་བ་ཆེན་པོ་ཡོད་རེད་བཤད་བཤད་ད་རེད། ཡོད་ད་ཆུ་དེ་ད་སྐོར་རྟ་ཆེ་ད་སྔན་ཁོ་ན་ན་རྟ་ཕ་ཆེ་རྟ་ལ་དགའ་རེད་རེད། རྟ་རྒྱུག་པར་དེ་གི་རྟ་དེ་མུ་མུ་རེད་དེ་ད་ཕ་བཙོང་ཤེས་བཟོ་ཚོ་ཉོ་ཤེས་བཟོ་ད་དེ་འདྲ་དེ་འདྲ་བཟོ་ལ་ལེན་ཡོང་ཟེར་རེད། ཡ་ཡ་ཡ། ད་ང་ཚོ་བཤད་སྲོལ་ཡིན་ན་ཆི་རེད་རྒན་གི་ད་རུང་རྟ་རྒྱུག་གི་རྩ་འཛུགས་འདྲ་བཟོ་ཤེས་ཡོད་རེད་ཟེར་དེ་འདྲ་བཟོ་ཤེས་ཡ་ཡོད་ན། རྟ་རྒྱུག་གི་རྩ་འཛུགས་ད་ལོ་10་ཁ་ལ་རེད་དེ་རྟ་རྒྱུག་གི་རྩ་འཛུགས་བཟོ་ན། དེ་རང་གི་དངུལ་རང་གི་ཕུལ། ག་ས་ག་གི་རྟ་སྐྱ་མ་ད་བོད་གི་ལས་ཐོག་རྫོང་རྟ་ག་ཡོད་གང་ཡོད་མེད་རྫོང་ཁག་18་གི་རྟ་ག་ཡོད་ར་རྟ་རྒྱུག་ས་ཧོ་ལ་ནན། ཡ་ཡ་ཡ། མགོ་འདི་བཟོ་ན་ལོ་10་ཁ་ལ་རེད། ཨོ་ཁྱོད་རང་སྒེར་གྱི་རྩ་འཛུགས་བཟོ་ཡིན། སྒེར་གྱི་རྩ་འཛུགས་བཟོ་ན་སྒེར་གྱི་རྩ་འཛུགས་བཟོ་ན། ཡ་ཡ་ཡ། ད་འདི་ནང་འོང་འགྲོ་སོང་འདྲ་མང་མོ་ཡོད་ཀྱི་རེད། གཙོ་བོ་ཆི་རེད་ཁྱོད་རང་གི་ཕི་དེ་ཡིན་ས་རེད། འགྲོ་སོང་མ་རྩ་རང་གི་ཕུལ་དང་པ་ཞིག་ལས་ཀ་ལས་རེད་ད། ཡ་ཡ་ཡ་ཡ། ས་ཆ་ག་ན་གི་རྟ་ཡོད་རེད་ད། ས་ཆ་ག་ཡིན་ན་ཡོད་རེད། ད་རོ་ཙི་རྫོང་ཁག་18་གི་ཡོད་རེད། རོ་ཉེ་རོ་རྒྱལ་ཐང་གི་ཡོད་རེད། ཡ་ཡ། དེ་གའི་རོ་ཉེ་ཉེ་གི་སོག་པོ་གི་རྟ་གི་ཡོད་རེད། ཡ། དེ་གའི་ཤིན་ཅང་རྟ་ཡོད་རེད། ཡ་ཡ་ཡ། དེ་གའི་ཀན་ཤུ་གི་ད་ཀན་ཤུ་ཐན་ཟུག་ལ་ཅིག་ཡོད་ར། རོ་ཙི་བོད་གི་དེ་རྟ་མང་མོ་ཡོད་རེད། ཨོ། ད་རུང་རྒན་ཁྱེད་རང་ལ་འོང་རྟ་ཡག་མོ་འདྲ་ཅིག་ཡོད་རེད་བཤད་བཤད་ད་རེད། རྟ་ཡག་མོ་རེད་ད། འདི་ལ་ནི་སྒྲོལ་མ་རེད། ཨོ་ཡ་ལགས་སོ། སྒྲོལ་མ་རེད། རོ་ཉེ་ཉེ་ག་ཕྱི་རྒྱལ་གི་རྟ་རེད། ཤི་ཤི་ལན་གི། ཨོ། དེ་གའི་ད་རྒྱུག་རྟ་ཟིག་ཡོད། སོག་པོ་གི་རྟ་ཡོད། ཨོ། དེ་གའི་རོ་ཉེ་ཉེ་ག་དང་བ་ད་ཕ་དེ་རྟ་ཟིག་ཡོད་རེད། དེ་ནི་རོ་ཉེ་བོད་རྟ་རེད། ཨོ། བོད་རྟ་རེད། ད་ཨང་རྒས་ལེན་དེ་རྟ་ཟིག་ཡིན། ཡ་ཡ་ཡ་ཡ། རྟ་རེད་ལ་ཆེ་ད་ས་མ་ས་ན་རྟ་དྲན་བ་རེད། བསྡད་ན་རྟ་རེད། འགྲོ་ན་རྟ་རེད། ཡ་ཡ། རྟ་པ་ག་ཚ་དེ་ལ་ཆེ། དེ་གི་རོ་ཉེ་ཉེ་ག་འཇིག་རྟེན་ཁམས་ལ་བསྡད་ན་རང་ས་རེད་བསམ་ས་གི་རྟ་ལ་དེ་འདྲ་གི་འབྲེལ་བ་དགའ་པོ་ཡོད་རེད། ཡ་ཡ་ཡ། ད་ཆུང་ཆུང་དུས་ཚོད་ནང་རྟ་ལ་འདྲིས་དུས་ཅིག་ཡིན་གྱི་རེད་རེད། རྟ་འདྲིས་བྱུང་ཅིག་ད་ཆུང་དེ་ཚ་གོང་ན་ལོ་ལྔ་དྲུག་གི་ལ་རྟ་རོ་ཤོ་ཅན་འདྲིས་མི་ཟེར། ཡ་ཡ། ད་རུང་རྒན་ཁྱེད་རང་ལ་འོང་རྟ་ལ་རྟ་མཁས་པ་འདྲ་ཡོད་ཀྱི་རེད་པ། རྟ་ལ་རྟ་མཁས་པ་ཡོད་རེད། ངའི་རོགས་པོ་དྲི་ག་ད་ཁ་དྲི་ག་རྟ་མཁས་པ་བྱུང་གི་དྲི་ག་རྟ་ལ་རྟ་དགོས་ན་འདྲ་ཆ་མི་ཤོན་པ་ཡིན། ཡ་ཡ་ཡ། ད་རྒན་ཁྱེད་རང་ཡིན་ན་རྟ་ཚོང་མ་ཚད་ཀྱི་ཚོང་མང་པོ་རྒྱག་མྱོང་གི་རེད་པ། ཚོང་ལ་ད་འདྲ་མི་འདྲ་ཅིག་རྒྱག་རྒྱུ་ད་ཚོང་རྒྱག་རྒྱུ་མ་རྩ་ད་ལྟ་གི་འོང་ཟེར། དང་ཐོག་དང་ཐོག་ དང་ཐོག་དང་ཐོག་ཆུང་དུ་ད་ལ་རྟ་ལ་དགའ་རེད་ཡ། ཡ་ཡ་ཡ་ཡ། ཡ་རྟ་ལ་དགའ་ན་ཕར་རྒྱག་ཚུར་རྒྱག་རྟ་ཚོང་རྒྱག་རྒྱག་རྒྱག་དེ་དེ་ག་ཚོང་གཞན་མེད་རྒྱག་ཤེས་མི་འདྲ་ཅིག་དེ་དགོས་རེད་འོང་ཟེར། ཨོ་ད་ཉམས་མྱོང་འདྲ་འདྲ་ཅིག་ ཉམས་མྱོང་རེད། རྟ་ཚོང་གོ་ཚོང་ཟེར་ཚོང་རྒྱག་རྒྱག་ག་ལགས་སོ་ལགས་སོ་ལགས་སོ། དེ་ནི་ད་ལྟ་ཡིན་ན་རྒན་ཁྱོད་རང་གིས་ཅི་རེད་ཟེར་ན་རྟ་མེད་མི་གི་ཚོང་ལས་གཙོ་བོ་འདྲ་ག་རེ་བྱེད་ཤེས་རེད། ད་ལྟ་རྟ་མེད་མི་གི་ཚོང་དེ་གའི་རྟ་ཚོང་དེ་རྒྱག་རྒྱག་དེ་ཚོང་ར་རྒྱག་ཤེས་དེ་འབུ་ཚོང་ཟེར་རེ་རྒྱག་དེ་འབུ་ཚོང་ཟེར་རྒྱག་དེ་དེ་གའི་ད་འུ་ཚོ་དབྱར་རྩྭ་དགུན་འབུ་གི་མགྲོན་ཁང་ཅིག་གི་ད་འབུ་ལ་བརྟེན་ནས་དབྱར་རྩྭ་དགུན་འབུ་ལ་ད་མགྲོན་ཁང་ཅིག་བཟོ་ཡོད། ད་ལྟ་ཅིག་བསམ་འཕེལ་འདྲ་ཟེར་ན་ད་རྒྱུ་དཔལ་འབྱོར་ཡིན་ན་ཆུ་ས་ལ་དྲུག་གན་ས་ཕྱོགས་དྲུག་གི་ཆ་ཚད་མོ་ཡིན་འདྲ། ད་ལྟ་དེ་ལྟ་བུའི་མྱི་འདྲ་ཡོད་ན་ད་ཅིག་དེ་མོ་རྟ་རྒྱུག་གི་མགོ་འདི་འདྲ་ཡིན་ན་ད་ཡག་པོ་འདྲ་ཉོ་རྒྱུ་ཡིན་ན་ད་རྒྱལ་ཁབ་སོ་སོ་གི་ནང་གི་སར་རྟ་ཉོ་འོང་རྒྱུ་འདྲ་ཡིན་ན་རྟ་སོན་སྐྱེ་རྒྱུ་འདྲ་ཡིན་ན་ད་ལྟ་ཅང་པོ་འདྲ་ཡིན་ན་ལྕགས་མོ་སྲོལ་རྒྱུན་རིག་གནས་ཡག་གི་བསམ་གི་རང་གི་རེ་བ་འདྲ་འདྲ་བོ་ཅིག་མུ་མཐུད་ནས་དེ་ལྟ་རྒྱུན་བསྐྱང་གི་ད་རུང་ཡིན་ན་མྱི་དེ་ལྟ་དེ་ལྟ་བུའི་མྱི་ཡོད་ན་རང་གི་རེ་བ་འདྲ་བོ་དེ་ལྕགས་མོ་རྒྱ་ཆེ་གི། བཀའ་དྲིན་ཆེ། ད་འུ་གཉིས་ཤེས་ཡིན་ན་ཅི་ད་བསམ་འཕེལ་གི་མི་འདྲ་བ་ཆུང་ཆུང་བའི་ཉག་ཆུང་བསམ་འཕེལ་ཟེར་རྒྱུ་མི་འདྲ་བ་ལྟ་དགའ་ནི་དེ་ད་འུ་གཉིས་ངའི་འདྲ་ར་དགའ་ཉི་ལོ་བཅུ་ཁ་རེད། ད་པ་མགོ་འདི་གཅིག་ཡིན་ཡིན་འགྲོ་གི་དེ་ང་སོ་ད་ལོ་མཐོན་པོ་རེད། ད་འུ་གཉིས་ངའི་ལྟ་དེ་མི་འདྲ་དགའ་ནི་ཟིག་ཡིན། དེ་ཧོ་རན་དང་པོ་ཡིན་ན་བསམ་འཕེལ་གི་མགོ་འདི་ཟིག་ཡིན་རྒྱུ་གི་རེ་བ་རྒྱ་ཆེན་པོ་ཡོད། ལི་ཐང་ནི་གསར་དུ་དར་བཞིན་པའི་ཡུལ་སྐོར་གྲོང་ཁྱེར་ཞིག་ཡིན་ལ། རྟ་རྒྱུག་འགྲན་ཚོགས་ཐད་ནས་གྲུབ་འབྲས་བླངས་རྗེས་བསམ་འཕེལ་གྱིས་མགྲོན་ཁང་ཞིག་འཛུགས་རྒྱུ་བསམ་བློ་འཁོར་བ་རེད། ཆ་རྒྱུས་མེད་པའི་ཚོང་དེ་ལ་ཁོས་ཇི་ལྟར་གཉེར་རྒྱུ་རེད་ཟེར་ན། ཡ་རྒན་ད་མགྲོན་ཁང་ཡག་མོ་འདྲ་ཅིག་རྒྱག་འདོད་རེད་རྒན། མགྲོན་ཁང་ཡག་མོ་འདྲ་ཅིག་རེད། དེ་ད་ཡག་པོ་རེད། ད་མགྲོན་ཁང་འདི་རྒྱག་དུས་ལོ་ག་ཚོད་འདྲ་རེད་འདྲ་ཟེར། མགྲོན་ཁང་འདི་རྒྱག་ན་ཕལ་ཆེར་གི་ལོ་གསུམ་ཙམ་རེད་དེ། ཨོ་ད་ཚོང་ཡག་མོ་ཡོད་རྒྱུ་རེད་རེད། ཚོང་སྡུག་པོ་མ་རེད། འུ་ཚོ་མི་ཤེས་འདུག་ཡ་ཡ་ཡ། ད་མགྲོན་ཁང་འདི་བཞིན་ན་མི་ང་ཚོ་ལི་ཐང་རྫོང་ལ་བཤད་ན་ད་གཞི་རྒྱ་ཆེ་ས་འདྲ་སྤུས་ཀ་ལེགས་ས་འདྲ་ད་ནི་ཅི་རེད་འདུག་རེད། ད་འུ་ཚོ་འདྲ་ཡིན་འདྲ་ད་འདྲ་ཟེར་རེད། ཡ་ཡ་ཡ་ཡ། ད་མགྲོན་ཁང་འདི་ཆི་རེད། མགྲོན་ཁང་གཞན་མི་དང་མ་འདྲ་གི་ཁྱད་ཆོས་འདྲ་ག་འདྲ་ཅིག་ཡོད་རེད། མགྲོན་ཁང་ད་མཛོད་ལ་ཆེ་ཆུང་རེད། ད་ཁང་པ་ཉལ་ས་ཆེན་པོ་མ་ད་ཁ་ལ་ཟེར་བ་རེད། ད་30་ཟེར་བ་རེད། ད་ཆེན་མོ་འདྲ་ཡིན་ས་རེད། ཆེ་པོ་ཟེར་བ་རེད། ཡ་ཡ་ཡ་ཡ། ད་རུང་ཁྱེད་རང་གི་མགྲོན་ཁང་འདི་ལ་མིང་འདྲ་ཡག་མོ་ཅིག་བཏགས་འདུག་རེད། དབྱར་རྩྭ་དགུན་འབུ། ད་རུང་ཆི་རེད་ཟེར་ར་བ་སྔོན་བསུ་ལ་དབྱར་རྩྭ་དགུན་འབུ་གི་ཆི་རེད་ཟེར་ན་དབྱར་རྩྭ་དགུན་འབུ་ཡག་མོ་འདྲ་ཅིག་བཙུགས་ཤེས་ཡོད་རེད། རེད་རེད་རེད། ད་དབྱར་རྩྭ་དགུན་འབུ་ད་བཙུགས་དགོས་ཀྱི། ད་ལི་ཐང་གི་ས་ཆ་དེ་ལ་དབྱར་རྩྭ་དགུན་འབུ་ཚོང་རྒྱག་ས་མ་རྩ་རེད། དེ་གའི་སྤྱི་ཚོགས་གསར་རྙིང་དེ་རེད་ཡ། སྤྱི་ཚོགས་རྙིང་པ་ལ་གི་ཚོང་རྒྱག་ས་མ་རྩ་རེད། སྤྱི་ཚོགས་གསར་པ་ལ་གི་ཚོང་རྒྱག་ས་མ་རྩ་རེད། དེ་གའི་མི་སེར་གི་འཚོ་བ་བརྟེན་ས་གི་དབྱར་རྩྭ་དགུན་འབུ་རེད། རང་ང་ཡི་ཅིག་ཚོང་ཅིག་རྒྱག་ནས་ཡ་ཅིག་རེ་ས་གི་དབྱར་རྩྭ་དགུན་འབུ་རེད། ཚོང་དང་པོ་བཙུགས་ས་འདྲ་འདྲ་རེད། བཙུགས་ས་འདྲ་རེད་ཨང་། ཡ་ཡ་ཡ་ཡ། ད་ངས་ད་ནང་ལ་ཅིག་ད་དེ་དབྱར་རྩྭ་དགུན་འབུ་ཉིན་ཀ་རེད། དེ་གའི་མྱི་ཟིག་གི་འབོད་ན་འབོད་ཁེ་དབྱར་རྩྭ་དགུན་འབུ་དེ། འབོད་བདེ་མོ་ར། རེད་རེད་རེད་རེད། ད་རུང་ང་ཚོ་གི་གོ་སེ་ཡིན་ན་ཁྱེད་རང་གི་དབྱར་རྩྭ་དགུན་འབུ་འདི་ཡིན་ན་ཞབས་ཞུ་པ་མང་མོ་ཞིག་ཡོད་རེད་བཤད་བཤད་ད་རེད། ཕལ་ཆེར་60་70་ཅིག་ཡོད་ཀྱི་རེད་པ། 60་ཁ་ལ་ཡོད་རེད། ད་མང་ཤོས་དེ་ཅི་རེད་ཟེར་ན་ང་ཚོ་གི་ས་གནས་འདི་ཡིན་མི་རེད་བཤད་བཤད་ད་རེད། བརྒྱ་ཆ་70་80་ཙམ་ང་ཚོ་ཕ་ཡུལ་གི་མི་རེད། གཅིག་ལ་ཕ་ཡུལ་གི་དང་གཅིག་ལས་ཀ་འགྲོ་ས་མེད་མི་སློབ་གྲྭ་འདོན་འདོན་སོང་ཐམ་པ་ཅིག་གི་གཅིག་ལས་ཀ་འགྲོ་ས་མེད་ས་གི་མི་དྲུག་ག་རེད། རེད་རེད། གཉིས་ལ་རོ་གཉིས་གཉིས་ཁ་ཕ་ཡུལ་གི་ད་གཅིག་ལས་ཀ་ལས་སང་མ་འགྲོ་ས་མེད་ཀྱི་སོང་སོང་ཐང་ཆེན་འདས་ཁོ་ལ་ཐམ་པ་ཅིག་ད་ནི་ལས་བདེ་བོ་རེད། དེ་གི་རོ་གཉིས་གཉིས་ཁ་དེ་མགོ་ལ་མགྲོན་པོ་བསུ་མཁན། མགྲོན་པོ་ལ་ཁ་དགའ་ངོ་སོ་བཟོ་མཁན་དེ། རྒྱ་གི་ད་རོ་ཙ་མ་དེ་དགེ་རྒན་སུ་ལོག་ར། ཨོ་དོ་དམ་བྱེད་མཁན། དོ་དམ་བྱེད་མཁན་དེ་དགེ་རྒན་སུ་ལོག་དེ་ཡོད་དེ་དགེ་རྒན་གི་མ་རྩ་བཟོ་དེ་ཁུ་ཁྲི་ག་འགྲོ་ལུགས་བསྡད་ལུགས་དེ་ཕར་ལོག་ཐམ་པ་ཅིག་དེ་མགོ་ལ་དེ་གའི་རོ་ཚོ་གི་མང་ཆེ་བ་ཕ་ཡུལ་གི་འཇིག་ཆུང་ཆུང་ཡིན། ཡ་ཡ་ཡ། ད་རུང་ཅི་རེད་ཟེར་ན་སློབ་ཆེན་སློབ་མ་ཚོ་གུང་སེང་ནང་ལ་འདི་ན་གླ་ཕོགས་འདྲ་ཟླ་ཤས་ཡོད་རེད་བཤད་བཤད་ད་རེད། རེད་རེད། ད་ལྟ་གཅིག་ལ་རོ་གཉིས་བོད་ནང་གི་མཁས་པ། གཉིས་ལ་བོད་གི་མ་ཤེས་སུ་རྒྱ་ནང་ལ་མཁས་པ་ལོག་བཟོ་ཐམ་པ་ཅིག་གི་དེ་གི་ད་ཀྲི་ག་ལ་མ་སློབ་སྦྱོང་ལྟེ་བ་རུ་གླ་ཐམ་པ་ཅིག་སློབ་སྦྱོང་རྒྱག་བཟོ་རེད། དེ་གི་ད་སྡུག་པོ་ལས་འུ་ཚོ་ལས་ཀ་དེ་སྡུག་པོ་ཟིག་མ་རེད། ཡ་ཡ་ཡ། ད་རྒན་ཁྱེད་རང་ཡིན་ན་ད་ལྟ་གོང་ལ་བཤད་རྒྱུ་འདྲ་འདྲ་རེད། ཅི་རེད་ཟེར་ན་བོད་རིགས་ཀྱི་ཅི་རེད་ཟེར་ན་ཝང་ཡ། མྱི་མང་པོ་ཞིག་ལ་ལག་ཤེས་བསླབ་པ་མ་ཚད་ད་རུང་ཅི་རེད་སྤྱི་ཚོགས་ཐོག་ལ་ད་རུང་དགེ་ལས་ཀྱི་བྱ་བ་མང་པོ་སྒྲུབ་བཞིན་ཡོད་རེད་བཤད་བཤད་ད་རེད། ད་ ཕལ་ཆེར་ཕལ་ཆེར་རྡོ་ཁོང་རྡོ་བཟོ་ཡིན། ཨོ། གཅིག་ལ་སྤྱི་ཚོགས་ལ་ཕན་ཆ་ཐོགས། ཨོ། གཉིས་ལ། ད་ཅི་ལས་ཀ་ཡིན་ན་ཅི་ཡིན་ན་རང་གི་ཤེས་ཚད་གང་དུ། རང་གི་འཇོན་ཚད་གང་དུ་རང་གི་ཨ་ལ་ལ་ད་ཨ་ལ་ལ་ལས་རེད། ད་དེ་གས་ད་ཡིན་ན་ད་ལོ་ཆུང་དྲི་ཁ་ལ་ད་རི་ཁ་སོང་། འགྲོ་ཤེས་མི་ཤེས་མ་ལ་འགྲོ་ལྷག་བསྡད་མི་ཤེས་མ་ལ་བསྡད་ལྷག་དེ་ཅི་ལ་རྒད་སྒོ་དྲི་ཁ་ཡིན་ན་ད་རོགས་ཚོ་གི་རྒད་སྒོ་འདུག་ས་ཡོད། རེད་རེད་རེད། རྒས་གསོ་ཁང་ རྒས་གསོ་ཁང་དྲི་ཁ་ནང་ཕར་ཅིག་འགྲོ་ད་དྲི་ཁ་ལ་གཏོང་ཅི་དངུལ་རེད་ད་དེ་གོས་ཟས་རེད་ད་དྲི། ཡ་ཡ་ཡ། དེ་གས་རོགས་ཅི་ཡིན་ཁ་དེ། ད་སྨན་ཁང་ན་བསྟེན་མི་ཐུབ་མ་དེ་ཁང་པ་འདྲ་ཅིག་གཉེར་གི་ཚེ་ཟིན་ན་ཤི་དུག་འོང་མི་དྲི་ཁ་ལ་ཕ་ཡུལ་སོགས་ཀྱི་ཤི་དུག་རང་གི་ད་ཆུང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 ་གི་ཕན་ཅི་ཐོགས་གང་ཐོགས་ཅི་བཟོ་དེ་ཡིན། ཡ་ཡ་ཡ། རྒན་ཁྱེད་རང་ཡིན་མ་ད་ལས་ཀ་ཡག་མོ་འདྲ་འདུག་ཟ་རེད། ད་ལས་ཀ་དེ་འདྲ་རེད། ད་ལྟ་རོགས་སོ་བོད་ཀྱི་ཁྱིམ་གཅིག་གི་འགྲོ་ལུགས་རེད་ཡ་རེད། ད་ཅི་རེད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 ། སྤྱི་ཚོགས་ལ་ཕན་ཐོགས་མི་ཅག་རེད་ད་ཅི་ད། ད་ཁང་རོགས་ཚོ་གི་ཁང་བཟང་འགྲོ་བ་རེད་འདུག་སུ་ཅན་ཐང་ཅན་ལོ་རེད། སུ་ཅན་ཐང་ཅན་མ་ད་ཕ་ཡུལ་ལ་ཕན་སི་ལ་ཡ་ཐོགས་ད་ནི། རེད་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 ད། ཡ་ཡ་ཡ་ཡ། རྒན་ཁྱེད་རང་གི་ལས་ཀ་ཡག་མོ་ལས་ཟ་རེད། ད་ལྟ་ནི་ར་ཅིག་བཟོ་འདི་ད་ཕ་ཡུལ་ལ་ཚི་ལི་རེ་ཕན་ཐོགས་ལ་ཐོགས་ར་རེད། རེད་རེད་རེད་རེད། ཡ་ཡ་ཡ། ད་ངས་ཡིན་ན་རྒན་ཁྱེད་རང་གི་ཅི་རེད་ཟེར་ན་ད་ཚོང་ལས་ཡིན་ན་འདྲ་ཟི་རེད། སྤྱི་ཚོགས་འཛུགས་གི་ཅི་རེད་ཟེར་ན་ལས་ཀ་གི་ལས་གི་ཤུགས་ལ་ཡག་མོ་འདྲ་ཅིག་ལས་ཤེས་ཡོད་ད་རེད། ད་རྒན་ཁྱེད་རང་གི་སེམས་ནང་ནས་འོང་ཚོང་པ་བཟང་པོ་གི་ཚད་ལྡན་འདྲ་ཅིག་ཡོད་ཀྱི་རེད་པ། ད་རོགས་སུ་ཚད་ལྡན་འདྲ་ཅིག་ལབ་ན་ད་ཚོང་དཔོན་བཟང་པོ་བཟང་པོ་ལ་མིག་དཔེ་ལྟ་ཐམ་པ་ཞིག་ལས་ཀ་རེད་ཡ་རེད། རེད་རེད། ང་ཚོ་བོད་ཀྱི་མང་ཤོས་དུ་ཚོང་དཔོན་དུ་ མོ་རེད། དེ་ལ་མིག་དཔེ་ལྟ་ཐམ་པ་ཞིག་ད་ཅི། རང་བཞིན་གྱི་སྤྱི་ཚོགས་ལ་འགྲོ་དོན་ལ་ཕན་ཐོགས་མི་བྱེད། ཡ་ཡ་ཡ། ད་བོད་ཀྱི་ལ་ལུས་ཟེར་རོ་ཟེར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་རེད། རེད་རེད། སེམས་ཅན་ཐམས་ཅད་ལ་ཕན་ཐོགས་མི་བྱེད་ད་ད་ད། རང་བཞིན་གྱི་སྤྱི་ཚོགས་ལ། ད་སྔོན་འདི་འདྲ་ཅིག་རེད་རྒྱ་སྤྱི་ཚོགས་དེ་གི། ད་ད་བདེ་ཁོ་ཀ་ཀ་ཀ་འདྲེ་རེད་ད་ཆེ་ཆེ་ཇི་ལ་ན། རེད་རེད། རང་འོང་ས་འདྲ་འདྲ་ འོང་ས་འདྲ་དེ་དེ་རེད། ཉེ་སྲིད་ནང་བཞིན་རེད་རེད། ཉེ་སྲིད་ནང་རེད། ད་ཕར་རང་ཅིག་རེད་དེ་ཅི་ད་སྤྱི་ཚོགས་དེ་མི་ཤེས་ན། ལས་ཀ་དེ་ལས་བ་ཅིག་རེད། དེ་གི་བསམ་པ་ཡོད་ད། དེ་གི་བསམ་པ་ནི་དེ་འདྲ་ར་ཅིག་དེ་བསམ་པ་དེ་ཧ་ཅང་གི་དཔེ་བཟང་རེད། རང་ཉིད་རྐང་འཛུགས་ས་འདྲ་འདྲ་ཡིན་ན་ཚང་གི་རྐང་འཛུགས་འགྲོ་ས་ད་ཉེ་སྲིད་ནང་ཡར་སླེབས་ཀྱི་རེད་རེད། རེད་རེད་རེད། རྗེས་མ་རང་ཅིག་རེད་ཚ་དེ་འོང་སྤྱི་ཚོགས་དུ་ལ་ཕན་ཐོགས་ ཀྱི་སྤྱི་ཚོགས་དུ་ལ་ཕན་ཆ་ཐོགས་ད་ཅིག་དེ་འདྲ་གི་རེ་བ་འདྲ་དེ་ཡོད། ཡ་ཡ་ཡ་ཡ། སེམས་བསམ་པ་དེ་འདྲ་ར་ཅིག་ཡ་ཡ། ལགས་སོ་ལགས་སོ་ལགས་སོ། ད་རུང་རྒན་ཁྱེད་རང་གི་ཅི་རེད་ཟེར། ད་ངས་ད་ཁྱེད་རང་གི་ཚོང་གང་ཞུ་ཐད་ནས་ཡིན་ན་འདྲ་ཚོང་དེ་ཡག་མོ་འདྲ་ཅིག་རེ་ཞིག་ཡོད་དེ་ལས་ལོང་ད་ད་ཤེས་ཡོད་ད་རེད། སྡུག་པོ་མ་རེད་མ་རེད། ད་མ་འོངས་པ་ལ་ཁྱེད་རང་གི་ཚོང་ཡི་ཐད་ལ་འཆར་གཞི་འདྲ་ག་འདྲ་ཞིག་ཡོད། ད་འཆར་གཞི་འདྲ་ཞིག་ད་ད་སྔོན་འདྲ་ཡིན་འདིར་ད་ནི་དབྱར་རྩྭ་དགུན་འབུ་གི་མགྲོན་ཁང་དུ་ད་ཕལ་ཆེར་གི་ལོ་6་ཟིག་གི་གྲ་སྒྲིག་བཟོ་ལས་ད་རོ་ཉིན་གི་ལས་ཐམ་པ་ཅིག་དེ་ལོ་3་ཟིག་ལ་ད་ཕར་ཚོང་དུ་རྒྱག་ཐམ་པ་ནམ་ཞིག་རེད་དེ། དེ་ཆི་ཡིན་ན་བུ་རོ་ཅིག་རྒྱག་དགོས་མ་རེད། ད་འུ་ཚོ་མ་ཡིན་ད་རོ་ད་ལིང་ཁ་ཅིག་ལས་ན་རོ་ཚོ་བུ་ད་ལས་ཐོག་འདྲ་ས་མཐོན་པོ་ར། རེད་རེད་རེད་རེད། ས་མཐོན་པོ་ཡིན་དེ་རོ་ཉིན་མེ་ཏོག་གི་འདུ་ར་འདྲ། ཉེན་ཁ་འདྲ་ཡོད་མ་རེད། རེད་རེད་རེད། ད་ནི་ཁུ་དུ་ནི་ནི་ལས་ཀྱི་མེ་ཏོག་འདུ་ར་ཅིག་ལ་དབྱར་དགུན་གཉིས་དུ་མེ་ཏོག་ནང་ལ་བསྡད་ཀྱི་ཆེན་གྱི་ལས་ཐོག་གི་ཨ་ཡ། རེད་རེད། དབྱར་དགུན་གཉིས་དུ་ཅི་རེད་ཟེར་ན་ཡ་དབྱར་ཁ་གི་སྤང་དུ་བསྡད་དུ། དབྱར་ཁ་གི་སྤང་དུ་བསྡད་དུ་དགུན་ཁ་ག་ནི་འདྲ་བསྡད་ས་གི་ད་འདི་རང་ཉིད་ལིང་ཁ་དུ་ནི་འདྲ་ལས་དུ་ཡིན་དུ་ལ་ལྟ་ནི། རེད་རེད། ཡ་ཡ་ཡ། ད་ཕ་ར་རེ་ཡིན་མ་རུ་ད་འུ་ཚོ་རེ་ཡིན་ན་དབྱར་རྩྭ་དགུན་འབུ་དུ་རང་ཉིད་གཉིས་ཀ་གཙོ་བོ་བཟོ་ན། གཙོ་བོ་བཟོ་ཐམ་པ་ཅིག་ཟི་ཁ་ལ་ད་བོད་གི་བོད་ཁང་ངོ་མ་བོད་ཁང་གི་མགྲོན་ཁང་ཅིག་བརྒྱབ་སོང་ཡིན། ཨོ། ཅི་རེད་ཟེར་ན་བོད་ཀྱི་འགྲོ་ལུགས་དེ་ལུགས། བོད་ཀྱི་འགྲོ་ལུགས་ནང་ལ་བོད་ཀྱི་འགྲོ་ལུགས་དེ་ལུགས་ནང་ལ་ཟ་རྒྱུ་ག་བོད་ཀྱི་ཟ་རྒྱུ་ཡིན་མ། ཨོ། བསྡད་ས་ག་བོད་ཀྱི་བསྡད་ས་ཡིན་ཁང་པ་གི་བཟོ་སྟངས་ལ་སོགས་པ། ཁང་པ་བཟོ་སྟངས་ག་བོད་ཀྱི་ཡིན་ན་ད་རུང་ཚང་བོད་ཀྱི་རིག་གནས་ལ་བརྟེན་ནས་ཀྱི་མགྲོན་ཁང་ཅིག་ལས་སོང་ཡིན། ཨོ་ཡ་ཡ། ཁང་པ་ ཉམས་ལེན་བྱེད་ས་རུང་ཚང་རྒྱ་གི་ས་ཆ་བོད་ལ་འོང་དུས། ཁོ་བོད་ཀྱི་ད་འདུག་ཅིག་དགའ་ར། རེད་རེད་རེད། དེ་བོད་ཀྱི་ཁང་པ་ཅིག་འདི་བོད་ཀྱི་མགྲོན་ཁང་བོད་ཀྱི་འགྲོ་ལུགས་བསྡད་ལུགས། ད་བོད་འདི་འདྲ་ཅིག་ཡིན་ན་བོད་འགྲོ་ལུགས་འདི་འདྲ་ཅིག་ཡིན། བོད་བསྡད་ལུགས་འདི་འདྲ་ཅིག་ཡིན། བོད་ཀྱི་ཟ་ལུགས་འདི་འདྲ་ཅིག་ཡིན་ལ་ཐམ་པ་ཅིག་ད་ཕྱི་ལ་ཕར་བོད་ཀྱི་རིག་གནས་ཁ་གྲག་གཏོང་ས། དེ་འདྲ་ཅིག་བསམ་ཡིན། རིག་གནས་འདི་ཁྱབ་བསྒྲགས་འདྲ་ཅིག་ ཁྱབ་བསྒྲགས་གཏོང་ས་ཅང་། ཨོ་ཡ་ཡ། རྒན་རྒན་ཅི་རེད་ཟེར་ན་ད་མ་འོངས་པའི་འཆར་གཞི་ད་ཧ་ཅང་ཡག་མོ་ཡོད་ཤེས། ད་འཆར་གཞི་དེ་འདྲ་ར་ཅིག་ཡིན་དེ། ཡ་ཡ་ཡ་ཡ། ད་ཅི་ད་མཇུག་མཐའ་ལ་ཅི་རེད་ཟེར་ན་ག་ད་རུང་ད་ངེད་ཀྱི་རྒན་གྱི་ཚོང་དུ་ཡག་མོ་རེད་ཤེས་ཡོད་ད་རེད། རེད། མ་འོངས་པའི་འཆར་གཞི་ཡང་ཧ་ལས་པ་གི་ཅི་རེད་ཟེར་ན་ཁྱེད་རང་གི་འཆར་གཞི་དུ་བཟང་པོ་ཡོད་ཤེས་ཡོད་དོ། ད་ང་ཚོ་འདི་ན་ཅི་རེད་ཟེར་ན་ད་མ་འོངས་པའི་གི་ཧི་གི་འཆར་གཞི་དུ་ཡིན་ན་འདྲ་ཚོང་ལ་དུ་དུ་ལས་ལོང་ད་ད་ཅི་འདྲ་ཚོང་དུ་ཟེར་ན་ད་དབྱར་གི་དབྱར་མཚོ་རྒྱས་པ་ད་གོང་ནས་གོང་དུ་འཕེལ་རྒྱུ་གི་བཀྲ་ཤིས། བསམ་འཕེལ་གྱི་མགྲོན་ཁང་དུ་ལས་བཟོ་བ་60་ཡོད་པ་མ་ཚད་ཚང་མ་ས་གནས་དེ་ག་ཡི་མི་སེར་ཡིན་རེད། ཁོས་ཆེད་དུ་དགེ་རྒན་བཙལ་ནས་ས་གནས་དེ་ག་ཡི་ལས་ཀ་འཚོལ་བཞིན་པའི་ན་གཞོན་ཚོ་ལ་མགྲོན་ཁང་གི་དོ་དམ་གསོ་སྦྱོང་བྱས་ཏེ། ཕ་ཡུལ་གྱི་ན་གཞོན་རྣམས་ཀྱི་མ་འོངས་པར་དོ་སྣང་བྱས་པ་རེད། འདི་ནི་བསམ་འཕེལ་ཕ་ཡུལ་ལ་དགའ་བའི་རྣམ་འགྱུར་གཞན་ཞིག་ཡིན། ལི་ཐང་རྫོང་པད་ཀོ་ཤང་ལ་རྩ་གྲོང་ཚོ་ཡི་བློ་ཆེན་ནི་སྦྲ་ནག་བསྡུ་ལེན་ལ་ཧ་ཅང་དགའ་རེད། ཁོས་རྒྱུན་དུ་སྦྲ་ནག་གི་མདུན་ནས་ཡུལ་མི་ཚོ་ལ་བསྡུ་ལེན་མང་པོ་ལེན་བཞིན་ཡོད། ཁོའི་གླུ་སྐད་ཁྲོད་དུ་ཕ་ཡུལ་གྱི་ཡུལ་ལྗོངས་སྔར་ལས་མཛེས་སྡུག་ལྡན། བརྙན་འཕྲིན་འཕྲུལ་ཆས་འགྲམ་གྱི་ལྟ་མཁན་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ལི་ཐང་བློ་ཆེན་ཡིན། ངའི་ཕ་ཡུལ་ཡིན་ན་ལི་ཐང་རྫོང་ལ་རྩ་སྡེ་བ་ཡིན། ངའི་ཕ་ཡུལ་བྲག་དཀར་གནས་རིའི་འདབས་སུ་གནས་པའི་འབྲོག་སྡེ་ཆུང་ཆུང་ཟིག་ཡིན། ང་རང་ཡིན་ན་ཆུང་དུས་ཀྱི་སྐབས་སུ་གླུ་དང་རྡུང་ལེན་བྱེད་རྒྱུ་ལ་ཧ་ཅང་དགའ་བཞིན་དང་དུང་བཞིན་ཡོད་པའི་འབྲོག་ཕྲུག་འདར་མ་ཟིག་ཡིན། ད་དབྱར་ཁ་སླེབས་པའི་དུས་སུ་མེ་ཏོག་གི་སིལ་སྣ་རྒྱས་པའི་སྐབས་སུ་ཡང་ང་རང་གི་གླུ་དང་རྡུང་ལེན་རེ་བྱེད་རྒྱུ་ནི་ང་རང་གི་དགའ་ཕྱོགས་དང་ཆེས་སྤྲོ་སེམས་འཁོལ་ནི་གི་བྱ་བ་ཆུང་ཆུང་ཟིག་ཡིན། རི་མ་རྒྱུ་མགོ་ན་རྐང་སང་ལྗང་། སང་དཀར་མོ་གངས་རི་རྩེ་ལ་བརྟེན། སང་རི་རྒྱུ་བ་ཡ་གངས་ཡོད་ཚེ་དྲན། ཡ་རི་ཡ་ལོ་སང་ཡ་རི་ལོ། གངས་དཀར་རོ་སོ་ཡ་མི་ཅི་ཁ་མ་རི་ལོ་ཡེ། འབྲོག་རྩྭ་ཐང་ཡོངས་ལ་ཡ་ནོར་ལུག་མང་། ད་ནོར་ལུག་སྔོན་མོ་རྩྭ་ལ་བརྟེན། ཞིང་ཡ་ཤ་ཤུལ་རྒྱུ་བ་ཡ་རྩྭ་ཡ་ཡ་དྲན། ཡ་རི་ཡ་ལོ་ཞིང་ཡ་རི་ལོ། རྩྭ་རང་དཀར་སོ་ཡ་མི་ཅི་ཁ་མ་རི་ལོ། ཆུ་དམར་གྱི་ནང་ན་ཡ་གསེར་ཉ་མང་། ཉ་གསེར་མིག་དྭངས་གསལ་ཆུ་ལ་སྐྱེར། ཉ་སྐྱ་ཡ་ཙིར་རྒྱུ་བ་ཡ་ཆུ་ཡ་ཡ་དྲན། ཡ་རི་ཡ་ལོ་ཞིང་ཡ་རི་ལོ། ཆུ་དམར་ཆུ་སོ་ཡ་མི་ཅི་ཁ་མ་རི་ལོ། ཆུ་དམར་ཆུ་སོ་ཡ་མི་ཅི་ཁ་མ་རི་ལོ། ནམ་མཁའ་ལ་ནི་གསེར་གྱི་ཉི་མ་ཤར། བར་སྣང་ལ་ནི་སྟོན་གྱི་ཟླ་བ་ཚེས། ས་གཞི་ལ་ནི་ཆོས་ཀྱི་ཆར་པ་བབས། མི་ནོར་ཕྱུགས་གསུམ་འཛོམས་པའི་བཀྲ་ཤིས་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་བདུད་རྩི་འཆང་དེ་ཐོག་མ་གང་ནས་བྱུང་ཟེར་ན། ཐོག་མ་གོང་མ་ལྷ་ནས་བྱུང་ཟེར། ལྷ་ཆེན་ཚངས་པ་དཀར་པོས་བཞེད་པའི་བློ་རིག་རྗེས་སུ་ཚངས་པ་ཐབས་ལ་མཁས་པ་དེ་ནས་བྱུང་ཟེར། དེ་ནས་འོག་མ་ཀླུ་ནས་བྱུང་ཟེར། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་བཞེད་པའི་རིན་ཆེན་རྙེད་ཟེར། ཀླུ་རྒྱལ་རིན་ཆེན་མང་བ་དེ་ནས་བྱུང་ཟེར། དེ་རྗེས་གངས་ཅན་བོད་ལ་དར་ཟེར། ཕ་ཨ་ཁུ་ཡིས་བཞེད་པའི་བློ་རིག་རྗེས་སུ་བོད་དཔའ་རྩལ་ཆེ་བ་དེ་ནས་བྱུང་ཟེར་ལགས། རེད། ད་ངོ་མ་ང་ཚོ་བོད་ལ་ཆ་མཚོན་ནས་བཤད་ན་ཆང་གི་རིག་གནས་དེ་ཕུན་སུམ་ཚོགས་པ་ཞིག་འདུག་ག། ད་ཆང་བཤད་དང་ཆང་གཞས་ལ་སོགས་ས་ཆ་སོ་སོ་ལ་དར་ཆ་ཆེན་པོ་ཡོད་ལེ་རེད། དེས་ན་དེ་རིང་གི་ལེ་ཚན་ལས་ཐོག་མ་ང་ཚོས་མཉམ་དུ་ལི་ཐང་གི་ཆང་གཞས་འདི་ལ་ཅིག་ཉན་རྒྱུ་ཡིན། ས་ཞིབ་པོ་ལི་ཐང་གི་བུ་ངའི་ཕ་ཡུལ། ས་ཆེན་ཀུན་ནས་ཕེབས་པའི་དུས་སུ་གྲོགས་པོ་རྣམ་པ་ལ། ནས་མོ་ནས་ཆེན་གཙང་མ་ཨ་ཀི་འདི་ནས་གསོ་རོགས་གནང་ཡ། འདི་ནས་བུ་ངའི་སེམས་ནང་གི་བཀྲ་ཤིས་བདེ་ལེགས་ཞུ། འདི་ནས་བུ་ངའི་སེམས་ནང་གི་བཀྲ་ཤིས་བདེ་ལེགས་ཞུ། ས་ཆེན་ཀུན་ནས་ཕེབས་པའི་དུས་སུ་གྲོགས་པོ་རྣམ་པ་ལ། ནས་མོ་ནས་ཆེན་གཙང་མ་ཨ་ཀི་འདི་ནས་གསོ་རོགས་གནང་ཡ། འདི་ནས་བུ་ངའི་སེམས་ནང་གི་བཀྲ་ཤིས་བདེ་ལེགས་ཞུ། འདི་ནས་བུ་ངའི་སེམས་ནང་གི་བཀྲ་ཤིས་བདེ་ལེགས་ཞུ་ཡ། ཨ་གྲོང་ཨ་ཡེ་ལི་ཐང་ཁོ་ད་ཆ་གི་བོ་ལ། ཨ་གྲོང་ཨ་ཡེ་ནས་མོ་ནས་ཆོ་རོ་སེ་ལ་རོ། ནས་མོ་ནས་ཆོ་རོ་སེ་ལ་རོ་ལ། ཨ་གྲོང་ཨ་ཡེ་ང་ཚོ་ཁོ་དེ་ལ་འཛོམས་འཛོམས། ཨ་གྲོང་ཨ་ཡེ་ནས་མོ་ནས་ཆོ་རོ་སེ་ལ་རོ། ནས་མོ་ནས་ཆོ་རོ་སེ་ལ་རོ་ལ། ཨ་གྲོང་ཨ་ཡེ་ཆོ་ག་ཁོ་གྲོགས་པོ་ནང་ལ་ཡོད། ཨ་གྲོང་ཨ་ཡེ་ནས་མོ་ནས་ཆོ་རོ། ནས་མོ་ནས་ཆོ་རོ། ཡ། ནས་མོ་ནས་ཆོ་རོ་སེ་ལ་རོ། ཡ། ནས་མོ་ནས་ཆོ་རོ། ས་ཞིབ་པོ་ལི་ཐང་གི་བུ་ངའི་ཕ་ཡུལ། ས་ཆེན་ཀུན་ནས་ཕེབས་པའི་དུས་སུ་གྲོགས་པོ་རྣམ་པ་ལ། ནས་མོ་ནས་ཆེན་གཙང་མ་ཨ་ཀི་འདི་ནས་གསོ་རོགས་གནང་ཡ། འདི་ནས་བུ་ངའི་སེམས་ནང་གི་བཀྲ་ཤིས་བདེ་ལེགས་ཞུ། འདི་ནས་བུ་ངའི་སེམས་ནང་གི་བཀྲ་ཤིས་བདེ་ལེགས་ཞུ། ས་ཆེན་སྐྱིད་པོ་ལི་ཐང་གི་བུ་ངའི་ཕ་ཡུལ་ཡིན། ས་ཆེན་ཀུན་ནས་ཕེབས་པའི་དུས་སུ་གྲོགས་པོ་རྣམ་པ་ལ། ནས་མོ་ནས་ཆེན་གཙང་མ་ཨ་ཀི་འདི་ནས་གསོ་རོགས་གནང་ཡ། འདི་ནས་བུ་ངའི་སེམས་ནང་གི་བཀྲ་ཤིས་བདེ་ལེགས་ཞུ། འདི་ནས་བུ་ངའི་སེམས་ནང་གི་བཀྲ་ཤིས་བདེ་ལེགས་ཞུ་ཡ། རེད། གྲོགས་རྣམ་པ། དེ་ཡང་ད་ལི་ཐང་རྫོང་གིས་ན་ནིང་ལོ་ལ་དྲ་ཐོག་ནས་ཚངས་དབྱངས་རྒྱ་མཚོ་མཆོག་དང་འབྲེལ་བའི་སྙན་ངག་བསྡུར་གྱི་བྱ་འགུལ་ཞིག་སྤེལ་བཞིན་འདུག་དེ་ལས་ཨང་དང་པོ་ཐོབ་པའི་སྙན་ངག་གི་མིང་ལ་ལི་ཐང་ནས་ཚངས་དབྱངས་རྒྱ་མཚོ་དྲན་པ་ཟེར་འདུག་རྩོམ་པ་པོ་འདྲ་ཞིག་ནི་མགོ་ལོག་གི་ད་ཚ་ཟེར་བ་ཞིག་རེད། ད་ཁོའི་བུད་མེད་ཡིན་ས་རེད་བ། སྙན་ངག་དེ་ལ་ང་རང་ཧ་ཅང་དགའ་པོ་བྱུང་། དུམ་བུ་ཞིག་དེ་རིང་གྲོགས་པོ་ཚོ་ལ་འབུལ་རྒྱུ་ཡིན། ལི་ཐང་ནས་ཚངས་དབྱངས་རྒྱ་མཚོ་དྲན་པ། ཁྱུང་ཆེན་ལ་དགོས་པའི་ལོ་ཟླ་དེ་དགུན་དུས་ཤིག་རེད། གྲང་ཤིམ་ཤིམ་གྱི་དགུན་དུས་ཤིག་ཡིན། དགུན་དུས་དེར་ཁྱེད་ཀྱིས་ཡང་ཡང་ལི་ཐང་དྲན་མྱོང་གི། ཁྱེད་ཀྱིས་གློ་བུར་གློ་བུར་དུ་ལི་ཐང་དྲན་པ་བཞིན། དེ་རིང་ངས་ཀྱང་གློ་བུར་གློ་བུར་དུ་ལི་ཐང་ནས་ཁྱེད་རང་དྲན་ཡོང་། ཚངས་དབྱངས་རྒྱ་མཚོ། ཁྲུང་ཁྲུང་དྲུག་གི་གཤོག་སྟེང་ནས་འཚེར་བའི་གངས་ཀྱི་ན་རོ། ཡང་གྲོགས་པོ་རྣམ་པ། ད་ལྟ་ནི་གཞས་ར་འཁྲབ་མི་གི་དུས་ཚོད་རེད། ང་ཚོ་བོད་ཀྱི་དམངས་ཁྲོད་ལ་ངོ་མ་སྐད་ངག་སྙན་མོ་ངག་བདེ་མོ། དེས་མ་ཚད་གླུ་གར་གྱིས་ཕྱུག་པའི་དམངས་ཁྲོད་སྒྱུ་རྩལ་པ་ཧ་ཅང་མང་པོ་ཞིག་འདུག་ཨ། ད་ང་ཚོས་མཉམ་དུ་ཅིག་ལྟ་ཨ། བུ་མོ་འདི་གིས་ངོ་མ་གླུ་དབྱངས་ཧ་ཅང་ཡག་མོ་ཞིག་ལེན་འདུག། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་པོ་རྣམ་པ། གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་ཚར་རྗེས། ཁྱེད་ཚང་ལ་དགོངས་འཆར་འདྲ་ཡོད་ན། ང་ཚོས་འཆར་ཤེལ་གྱི་ཡོད་པའི་འཚོལ་སྙེག་ཨང་གྲངས་དེ་བཤེར་འབེབས་བྱས་ནས། དགོངས་འཆར་དེ་ཚོ་ང་ཚང་ལ་བསྐུར་ཡོང་རོགས་གྱིས། དེ་མིན་འཚོལ་སྙེག་ཨང་གྲངས་དེ་བཤེར་འབེབས་བྱས་ན། གངས་རི་རྩྭ་ཐང་གི་ལེ་ཚན་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གཞན་པ་ཚང་མ་འདིའི་ཐོག་ནས་གསན་གཟིགས་གནང་ཆོག་ལེ་རེད། རེད། གཟིགས་མོ་ལྷན་རྒྱས། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ལས་ང་ཚོས་མུ་མཐུད་དེ་དཀར་མཛེས་ཁུལ་གྱི་ཁམས་ལྷོ་ཡི་ས་ཆའི་ཡུལ་སྲོལ་གོམས་གཤིས་ལ་རྒྱུས་ལོན་ཞིག་བྱ། ད་ཁྱེད་རྣམ་པས་ཅི་བསམ་བཀྲ་ཤིས་གང་ལེགས་དོན་འགྲུབ། ཡ། གྲོགས་པོ་རྣམ་པ་ཚང་མ་ཚེ་རིང་། ཚེ་རིང་།